ཨོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དངོས་གནས་བྱས་པ་ཡིན་ན་ད་ཕེ་སི་བུག་ལ་ཅིག་ཡང་སེ་ཡང་སེ་ཡོང་དགོས་བཞིན་འདུག་དེ་ཡིན་ན་ཡང་། ད་ཡང་ལས་ཁུངས་འགྲོ་དགོས་དུས་ལས་ཀ་དེ་བྱེད་དགོས་ར། དེ་སོང་ཙང་ཡང་རྩ་བ་ཉིད་ནས་ཡང་སེ་ཡང་སེ་ཡོང་ཡག་གི་གོ་སྐབས་རག་གི་མི་འདུག་ད་ཡིན་ན་དེ་རིང་ཞུ་ཡས་ག་རེ་ཡིན་ལབ་དུས། ད་མི་མང་གི་ཡ་གདན་འདྲེན་བྱེད་ཕྱོགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་བྱ་བ་དང་སྤྱོད་པ། དེ་ལས་ངས་ཕར་ནས་ཁྱུག་ཙམ་ཅིག་ཞུས་ན་དྲན་སོང་ལ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད་སྤེན་པ་ཚེ་རིང་ཁོ་རང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་རང་ཡ་སྲིད་སྐྱོང་ལ་ཡ་ལངས་པའི་སྐབས་སུ་ཁོས་ཁས་ལེན་དམ་བཅའ་ག་ཚོད་ཅིག་བྱས་ཡོད་རེད་རེད་བ། ད་དེའི་ནང་ནས་ཁས་ལེན་དམ་བཅའ་གཅིག་ཡང་ཁོས་ད་བསྒྲུབས་ཡོད་མ་རེད་ད་ལྟ་བར་དུ། ད་དངོས་གནས་བྱས་པ་ན་ཁོ་རང་ད་ད་ལྟ་སྲིད་སྐྱོང་ཡིན་ཟེར་ལབ་དགོས་རེད་བ། ད་ཁོ་སྲིད་སྐྱོང་ཡིན་ན་ཁོའི་གི་ལས་འགན་དེ་ག་རེད། འགན་དེ་ག་རེད། 2022ནང་ལ་ང་ཚོ་འཛམ་བུ་གླིང་གི་རྒྱལ་ཡོངས་རྩེད་མོ་འགྲན་བསྡུར་གང་ཡིན་པ་དེ་རྒྱ་ནག་ལ་དཔེར་ན་ལོ་བ། རྒྱ་ནག་ལ་བཙུགས་ཡས་ཀྱི་རྒྱ་མི་གི་ཕྱོགས་ནས་ད་འདི་བྱེད་དགོས་རེད། ད་དེ་དངོས་གནས་བྱས་པ་ན་ང་ཚོ་གི་བཀག་འགོག་བྱེད་དགོས་དེ་བཀག་འགོག་བྱས་ནས་ལོ་བ། འཛམ་བུ་གླིང་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་སྤེལ་ཡ་དེ་སྲིད་སྐྱོང་གི་ད་ལས་ཀ་རེད། སྲིད་སྐྱོང་གི་འགན་རེད། ད་སྲིད་སྐྱོང་གི་འགན་ག་རེ་འཁྱེར་གྱི་འདུག་མ་དགོས་སར་དཔེར་ན་རྡོ་རྗེ་གླིང་ལ་འགྲོ། རེད་བ། ཨེ་ནི་དགའ་ལྡན་ཕོ་བྲང་དེ་སུའི་ཁོངས་སུ་གཏོགས་པ་རེད། ད་དེ་ཇུས་གཏོགས་ག་རེ་ཡོད་རེད། ཁོ་རང་ཡང་སྲིད་སྐྱོང་ཡར་བཞེངས་པའི་སྐབས་སུ་ཁོའི་གི་ལས་འགན་དེ་ག་རེ་ཟེར་ན། དགའ་ལྡན་ཕོ་བྲང་དེ་སུའི་ཁོངས་སུ་གཏོགས་པ་རེད། དེ་ཞིབ་འཇུག་བྱེད་ཡ་ཆེད་དུ་ཁོ་སྲིད་སྐྱོང་ཡར་སླེབས་པ་རེད་བས། སླེབས་པ་མ་རེད་བ། ཁོ་ཡང་སྲིད་སྐྱོང་ཡར་དཔེར་ན་ཡོང་པའི་སྐབས་སུ་ཁོས་ཁས་ལེན་དམ་བཅའ་ག་ཚད་ཅིག་བྱས་ཡོད་རེད། ད་དེའི་ནང་ནས་ཁོས་ག་ཚད་བསྒྲུབས་སོང་། བསམ་བློ་ཡག་པོ་བཏང་། སྐད་ཆ་བཤད་པའི་སྐབས་སུ། ཆོལ་ཁ་གསུམ་ཆ་དངོས་གནས་གཅིག་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ་གཅིག་པོ་གི་སྐད་ཆ་བཤད་ནས་ཁོ་རང་འགྲོ་འདུག་རེད་ད་ལྟ་བར་དུ། དེ་མ་གཏོགས་ཁོས་གི་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དང་། བོད་ཀྱི་རྩ་དོན་ལ་དངོས་གནས་ཕན་ཐོགས་ཡས་ཀྱི་སྐད་ཆ་ཚིག་གཅིག་ག་བ་བཤད་འདུག་དཔེར་ན་ཆ་བཞག་པ་ན་སྤྱི་འཐུས་གྲོས་ཚོགས་ནང་ལ་བསམ་བློ་ཡག་པོ་བཏང་ནས་ང་ཚོ་བོད་རིགས་སྤུན་ཟླ་ཚང་མས་གི་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས། དེ་ཡང་གྲོས་ཚོགས་ཚོགས་བྱས་ནས་མང་མོས་འོས་བསྡུའི་ཐོག་ནས་རེད་བ། ཨེ་ནས་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གནས་དབྱུང་བཏང་བའི་སྐབས་སུ། འདི་ཡང་ཡོང་བཅུག་མཁན་དང་། དེ་ལ་ཡང་ཁོག་པ་བརྒྱངས་བྱས་ནས་ཡར་ཡོང་དགོས་རེད་ལབ་མཁན་དང་། དེའི་རྗེས་ལ་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲོས་ཚོགས་ལྷག་མ་དེ་ཚོགས་བྱས་ནས་ག་ཅི་ང་ཚོ་ད་དཔེར་ན་དམངས་གཙོ་ཀ་བ་གསུམ་དེ་དཔེར་ན་ཧྲ་ཐག་ཐག་ཅིག་དཔེར་ན་བཙན་བྱོལ་བོད་གཞུང་ནང་འཛུགས་སྐྲུན་བྱེད་ཡག་དཔེར་ན་ཐབས་ལམ་བསྟན་པའི་སྐབས་སུ། དེ་ལམ་ཁ་བཀག་མཁན་དེ་སུ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ན་ཟླ་བ་4ལྷག་ཙམ་གྱི་ང་ཚོ་བཙན་བྱོལ་བོད་གཞུང་ནང་ལ་དམངས་གཙོ་ཀ་བ་གསུམ་གྱི་མིང་ཙམ་ཡང་མེད་པ་ཟེར་བཟོ་མཁན་དེ་སུ་རེད། དེ་འདྲ་གི་མི་མང་དེ་ཚོ་ཡ་དཔེར་ན་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་བཀའ་བློན་གྱི་དཔེར་ན་མིང་ནང་ལ་ཡ་འོས་འདེམས་བྱས་པའི་སྐབས་སུ་དེ་ལ་སྤྱི་འཐུས་རྣམ་པའི་ཕྱོགས་ནས་ངོས་ལེན་མ་བྱས་པ་ཡིན་ན། དེ་ཡང་སྤྱི་འཐུས་ཀྱི་མང་མོས་ཀྱི་རོ། མང་མོས་འོས་བསྡུ་བྱེད་དགོས་ར། མང་མོས་ཀྱི་མེད་པའི་ཐོག་ནས་གལ་སྲིད་ངོས་ལེན་མ་བྱས་པ་ཡིན་ན་དེ་ང་ཚོ་ཁས་ལེན་བྱེད་དགོས་ར། དེ་ཁས་ལེན་བྱས་ནས་དེ་གི་དཔེར་ན་ལམ་དང་། དེ་གི་དཔེར་ན་ལུགས་སྲོལ་ལ་འགྲོ་ཡས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་ཡང་ང་ཚོ་མང་གཙོ་གསོལ་རས་དེ་གནང་བ་རེད་བ། མང་གཙོ་གསོལ་རས་ལབ་མཁན་དེ་ག་རེད། མང་གཙོ་ལབ་མཁན་དེ་ག་འདྲ་ཅིག་ལབ་དགོས་རེད། སྤེན་པ་ཚེ་རིང་ཁོ་རང་ཆ་བཞག་པ་ཡིན་ན་ཡར་སྲིད་སྐྱོང་སླེབས་དགོས་པའི་རྒྱུ་མཚན་དེ། ཁོ་མི་གྲངས་ཀྱི་སྒོ་ནས་ཁོ་ཐོབ་པའི་རྒྱུ་མཚན་གྱིས་ཁོ་སྲིད་སྐྱོང་སླེབས་པ་རེད་མ་གཏོགས། སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ་དང་། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ང་ཚོ་གི་སྤྱི་ཚོགས་ནང་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་བ་ལ་བརྟེན་པ་ཡིན་ན། ཁོ་སྲིད་སྐྱོང་སླེབས་པའི་གི་རྩིས་ཤིག་ག་བ་ཡོད་རེད། ཁོ་སྲིད་སྐྱོང་སླེབས་པའི་གི་ཆ་རྐྱེན་ཞིག་ག་བ་ཚང་ཡོད་རེད། ད་ཁོ་སྲིད་སྐྱོང་ཡང་སླེབས་པ་རེད་ཟེར། ད་མི་གྲངས་ཀྱི་སྒོ་ནས་ཐོབ་པ་རེད་བ། ད་དེའི་རྒྱུ་མཚན་གྱིས་ད། ཁོ་མི་མང་གིས་དཔེར་ན་ཡར་བསྐོས་ཆོག་རེད་ཟེར་ལབ་དུས། ད་དེ་ལ་ང་ཚོ་སྲིད་སྐྱོང་ཁས་ལེན་བྱེད་དགོས་རེད་བ། ད་དེ་ནང་བཞིན། སྤྱི་འཐུས་གྲོས་ཚོགས་ནང་ནས། སྤྱི་འཐུས་ཀྱི་མང་མོས་ཀྱི་རེད་བ། མེད་པའི་ཐོག་ནས། སྤེན་པ་ཚེ་རིང་ཁོ་རང་གི་རེད་བ། འདེམས་བསྐོ་བྱེད་ཕྱོགས་ཀྱི་བཀའ་བློན་དེ་ཚོ་ལ་ངོས་ལེན་མེད་པ་དེ་ལ། གལ་སྲིད་ང་ཚོ་མང་མོས་ཐོག་ནས་ངོས་ལེན་མ་བྱས་པ་ཡིན་ན། དེ་ང་ཚོ་དམངས་གཙོ་གི་རེད་བ། རྩ་ཁྲིམས། དམངས་གཙོ་གི་ལམ། དམངས་གཙོ་གི་ལུགས་སྲོལ་དེ་ལ་གུས་ཞབས་དང་བརྩི་བཀུར་བྱས་ནས་ཁས་ལེན་དགོས་རེད་མ་གཏོགས། སྤེན་པ་ཚེ་རིང་ཁོ་རང་དཔེར་ན་ཕྱི་ལོགས་ལ་ཡོང་བྱས་ནས། ཨོ། ངས་དེ་རིང་ང་རང་གི་དཔེར་ན་བཀའ་བློན་ཚང་མ་འདེམས་ཐོན་བྱེད་ཐུབ་པ་བྱུང་བ་ཡོད་དེ། ཡིན་ན་ཡང་སྤྱི་འཐུས་ཁ་ཤས་ཀྱིས་སྔོན་མ་ཁོ་རང་གིས་ག་ཟེར། སོ་སོ་སྒེར་གྱི་བསམ་ཚུལ་བཏོན་ཆོག་གི་ཡོད་རེད། ག་རེ་མེད་ན་ཁོ་རང་གི་ག་རེ་ད་ཅིག་ཐོབ་ཐང་ཡིན་མདོག་མདོག་སྨྲ་བརྗོད་རང་དབང་ཡིན་པ། ཡིན་པ་ནང་བཞིན་བྱས་ནས། སྨྲ་བརྗོད་རང་དབང་ཐོག་ནས་དཔེར་ན་ང་ཚོས་སྨྲ་བརྗོད་བྱས་པ་ཡིན་ན་དེ་ལ་ང་ཚོ་བཀག་འགོག་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཆོག་གི་མ་རེད་དེ། དེ་དམངས་གཙོ་རྒྱལ་ཁབ་ཀྱི་འགྲོ་སྟངས་རེད། སྐྱབས་མགོན་རིན་པོ་ཆེ་གིས་མང་གཙོའི་གསོལ་རས་ལབ་མཁན་དེའི་ནང་ལ་སྨྲ་བརྗོད་རང་དབང་དེ་100%་ནས་100%་ཡོད་རེད། སྨྲ་བརྗོད་རང་དབང་བྱེད་ཆོག་གི་རེད། སྨྲ་བརྗོད་རང་དབང་མ་རེད་པ། སྤྱི་ཚོགས་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡས་ཀྱི་སྐད་ཆ་རྐྱང་བཤད་བྱས་ནས། གྲོས་ཚོགས་ཚོགས་བཅུག་རྒྱུ་ཡོད་མ་རེད། ད་དུང་དེ་ལ་དཔེ་མང་པོ་ཅིག་བཞག་ནས། ཁྱེད་ཀྱིས་ལྷ་ཁང་ལ་དཔེར་ན་ག་ཚད་དད་པ་བྱེད་པའི་སྐབས་སུ། ལྷ་ཁང་ནང་ལ་ཡོད་པའི་ཞལ་ཟས་དེ་ཟ་འདོད་རེད་མ་གཏོགས། ཁྱེད་ཀྱིས་ལྷ་ཁང་ལ་དད་པ་བྱེད་ཤེས་ཀྱི་མ་རེད། འོ་དེ་འདྲ་བོ་ཅིག་དཔེ་ག་ཚད་ཅིག་བཞག་བྱས་ནས་གང་ཅི་ཁོས་ཀྱི། རེད་བ། སྤྱི་འཐུས་གྲོས་ཚོགས་ལྷག་མ་དེ་ཚོགས་མ་བཅུག་བྱས་ནས་ཟླ་བ་4་ལྷག་ཙམ་ཅིག་ང་ཚོ་བཙན་བྱོལ་བོད་གཞུང་ནང་ལ་རེད་བ། དམངས་གཙོ་ཀ་བ་གསུམ་གྱི་མིང་ཙམ་ཡང་མེད་པ་ཅིག་ལྷག་སོང་བ། དེའི་སྐབས་སུ་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ལ་དཔེར་ན་ཉམས་རྒུད་ཆེན་པོ་ག་ཚོད་ཕྱིན། དེའི་སྐབས་སུ་གྱོང་ག་ཚོད་ཅིག་རག་ཡོད། དེ་ཚང་མ་གྱོང་སྤྲད་མཁན་དེ་སུ་རེད། དེ་འདྲའི་གྱོང་སྤྲད་མཁན་གྱི་མི་གཅིག་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་ཁོ་རང་གིས་བཀའ་བློན་ལ་ཡར་འདེམས་དགོས། བཀའ་བློན་གྱི་མིང་ལ་ཡར་འདེམས་དགོས་བྱས་པའི་སྐབས་སུ། ད་སྤེན་པ་ཚེ་རིང་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད། སྤེན་པ་ཚེ་རིང་ཁོ་རང་གི་ཀུན་སློང་དེ། བཙན་བྱོལ་བོད་གཞུང་ནང་ལོགས་ནང་ལ་དམངས་གཙོ་ཀ་བ་གསུམ་དེ་ཧྲ་ཐག་ཐག་བྱས་ནས་ང་རང་ཚོ་ད་ལྟ་བཀའ་ཤག་སྐབས་16་པ་བརྗོད་ལ་དེ་དངོས་གནས་ཁོ་རང་ཧྲ་ཐག་ཐག་ཡང་དག་པ་ཅིག་གི་སྒོ་ནས་འགྲོ་ཡས་ཀྱི་ཁོ་དམིགས་ཡུལ་དེ་རྩ་བ་ཉིད་ནས་མི་འདུག་བ། ཁོ་དེ་དམིགས་ཡུལ་རྩ་བ་ཉིད་ནས་མི་འདུག་བ། ད་ལྟ་བར་དུ་ང་ཚོ་ལ་དཔེར་ན་དཀའ་ངལ་འཕྲད་བཅུག་མཁན་གྱི་དེའི་ནང་དེའི་ཁོངས་སུ་གཏོགས་པའི་མི་དེ་ཚོ་ཡ་བཀའ་བློན་འདེམས་བསྐོ་བྱེད་པའི་སྐབས་སུ། དེ་ལ་ང་ཚོ་སྤྱི་འཐུས་རྣམ་པས་ག་རེ་བྱས་ནས་ངོས་ལེན་བྱེད་དགོས་རེད། སུས་ངོས་ལེན་བྱེད་ཀྱི་རེད་དེ་ལ། ད་དུང་ད་ལྟ་ང་ཚོ་ཅི་ཡ་དང་བླངས་ཚོགས་པའི་ནང་དུ་ཡོད་རྒྱུ་མི་དེ་ཚོ་ཡིན་ས་རེད། ག་རེ་ཟེར། སྤྱི་འཐུས་ཚོ་བསོད་ནམས་བསྟན་འཕེལ་དྲང་པོ་མི་འདུག་སྲིད་སྐྱོང་ལ་དཔེར་ན་གུས་ཞབས་བྱེད་ཀྱི་མི་འདུག་སྲིད་སྐྱོང་ལ་གུས་ཞབས་ག་རེ་བྱེད་དགོས་རེད། སྤྱི་འཐུས་གྲོས་ཚོགས་ཚོགས་ན་སྤྱི་འཐུས་གྲོས་ཚོགས་ནང་ལ་སི་པི་ཀར་ལ་རེད། Parliament Speaker། གྲོས་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་ཀྱི་ཚོགས་གཙོ་དེ་གི་གསུང་ཆོས་དེ་ལ་མ་རོ། ང་རང་ཚོ་གི་གུས་ཞབས་དང་བརྩི་བཀུར་བྱས་ནས་འགྲོ་དགོས་རེད་མ་གཏོགས་སྲིད་སྐྱོང་ལ་དབང་ཆ་ཡོད་མ་རེད་ད། ཇོ་རོང་པ་སྲིད་སྐྱོང་ལ་དབང་ཆ་ཡོད་མ་རེད། ག་རེ་ལབ་དགོས་རེད། སྤྱི་འཐུས་བསོད་ནམས་བསྟན་འཕེལ་མཆོག་ནས་ཕྱག་ལས་གནང་སྟངས་ག་རེ་འགྲིག་མ་སོང་། སྤྱི་འཐུས་ཁོ་རང་གྲངས་ཀྱི་སྒོ་ནས་མང་མོས་ཀྱི་ཐོག་ནས་མང་མོས་མེད་པ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་ཡ་ལོ་འདེམས་ཐོན་བྱེད་ཆོག་གི་དཔེར་ན་བཀའ་བློན་དེ་ཚོ་ལ། དེ་སོང་ཙང་དེ་ང་ཚོ་མང་གཙོ་གི་འགྲོ་སྟངས་རེད། མང་གཙོ་གི་ལུགས་སྲོལ་རེད། དེ་ལ་ང་ཚོས་གུས་ཞབས་དང་བརྩི་བཀུར་བྱེད་དགོས་ཀྱི་རེད། ག་རེ་ལབ་དགོས་རེད། གྲོས་ཚོགས་དེ་སྐད་ཆ་དཔེར་ན་ད་ཝོག་ཨའུཊ་བྱེད་དགོས་ཐུག་པ་རེད། གྲོས་ཚོགས་དེ་ཚོགས་མ་ཐུབ་པ་རེད། དེ་ཚོགས་མ་ཐུབ་ལ་དགོས་པ་རྒྱུ་མཚན་ཡོད་རེད། དེ་ལ་བཅོས་ད་ལྟ་ང་ཚོ་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལ་ག་རེ་ནོར་བ་དང་འཁྲུལ་བ་ཡོད་རེད། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ཆ་བཞག་པ་ན་རོ། ང་རང་ཚོ་སྤྱི་འཐུས་ཚོགས་གཙོ་ལ་མ་གཏོགས་ཁོང་ཡང་མང་གཙོ་གི་ལམ་མང་གཙོ་གི་ལུགས་སྲོལ་ལ་གུས་ཞབས་དང་བརྩི་བཀུར་གནང་མཁན་གྱི་རོ་དགེ་བཤེས་ན་དགེ་བཤེས་ཅིག་རེད། དེ་འདྲ་སོང་ཙང་། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་ནས་ནོར་བ་དང་འཁྲུལ་བ་ག་རེ་བྱས་ཡོད་རེད། ང་རང་ཚོ་མང་གཙོ་ཡིན་ལབ་རེད། སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་གསོལ་རས་གནང་ཆོག་རེད། མང་གཙོ་གསོལ་རས་གནང་བའི་སྐབས་སུ་ལོ། མང་མོས་སྒང་ལ་འགྲོ་དགོས་ཀྱི་ར། སྤྱི་འཐུས་མང་ཆེ་བ་གིས་དཔེར་ན་སྤེན་པ་ཚེ་རིང་ཁོ་རང་གིས་འདེམས་བསྐོ་བྱེད་ཆོག་པའི་བཀའ་བློན་དེ་ཚོ་ལ་ངོས་ལེན་མེད་ཟེར་ལབ་པ་ཡིན་ན། དེ་ང་ཚོ་མང་གཙོ་གི་ལམ་ལུགས་ཡིན་པ། མང་གཙོ་གི་དཔེར་ན་འགྲོ་སྟངས་ལ་གུས་ཞབས་དང་བརྩི་བཀུར་བྱས་ནས། སྤེན་པ་ཚེ་རིང་ཁོ་རང་དངོས་གནས་བྱས་པ་ཡིན་ན། མི་རྫོགས་སྐྱོང་མ་རེད་བ། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་མི་ག་ཚད་ཡོད་རེད། ཡིན་གཅིག་མིན་གཅིག་ང་རང་ཚོ་དཔེར་ན་ད་ལྟ་བར་དུ་སྤྱི་ཚོགས་ནང་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་མཁན་གྱི་མི་ཡིན་གཅིག་མིན་གཅིག་བཀའ་བློན་འདེམས་བསྐོ་བྱེད་དགོས་ཡོད་མ་རེད། དེ་ནང་ལ་ང་ཚོ་བཀའ་བློན་བླ་མ་ག་ཚད་ཡོད་རེད། དེ་ནི་གཞན་དག་ཡང་འདེམས་བསྐོ་བྱས་ན་འགྲིག་གི་འདུག་ཨ། ད་ལྟ་ང་ཚོ་གི་དཔེར་ན། ཟླ་བ་4འི་རིང་ལ་དཔེར་ན་ང་ཚོ་བཙན་བྱོལ་བོད་གཞུང་རེད་བ། བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་ཀ་བ་གསུམ་གྱི་དོན་ལ་དཀའ་ངལ་འཕྲད་སྡོད་རྒྱུ་གི་དཔེར་ན་བཀའ་བློན་དེ་ཚོ་ཡར་འདེམས་བསྐོ་བྱས་པ་ཡིན་ན། ང་ཚོ་བཀའ་ཤག་སྐབས་16་པ་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྒོ་ནས་རྩ་བ་ཉིད་ནས་ཁོ་རང་མཇུག་སྒྲིལ་ཐུབ་མེད་དེ་གསལ་པོ་ཞེ་པོ་ཅིག་ཆགས་དགོས་རེད་དེ། དེ་འདྲ་སོང་ཙང་། དངོས་གནས་བྱས་པ་ན་ད་སྤེན་པ་ཚེ་རིང་ཁོ་རང་གི་འགན་ག་རེ། 2022་ནང་ལ། རེད་བ། འཛམ་བུ་གླིང་གི་རྒྱལ་ཡོངས་རྩེད་མོ་བརྗོད་ར་དེའི་འགྲན་བསྡུར་དེ་རྒྱ་ནག་ལ་གོ་སྒྲིག་བྱེད་དགོས་རེད། ད་དེ་གོ་སྒྲིག་བྱས་ཏེ་བཀག་འགོག་བྱེད་ཡ་དང་། རྒྱ་ནག་ལ་དཔེར་ན་གོ་སྒྲིག་བྱས་ན་འགྲིག་གི་མེད་པའི་དགོས་པ་རྒྱུ་མཚན། རྒྱ་ནག་གིས་དཔེར་ན་མི་ལོ་70་རིང་ང་ཚོ་གི་རྒྱལ་ཁབ་འདི་དཔེར་ན་འཛིན་བཟུང་བྱས་ནས། ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་། འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་བོད་ལ་མིང་ཙམ་ཅིག་མེད་པ་ཆགས་བསྡད་པའི་རྒྱུ་མཚན་ལ་བརྟེན་བྱས་ནས། གང་ཅི་ང་ཚོ་2022་ཀྱི་རེད་བ། རྒྱལ་ཡོངས་ཀྱི་རྩེད་མོ་འགྲན་བསྡུར་བྱོས་ར་ དེ་རྒྱ་ནག་ལ་ཚོགས་ཆོག་གི་མེད་ལབ་མཁན་དེ་ང་ཚོ་བོད་རིགས་སྤུན་ཟླ་དཀྱུས་མ་ན་གཞོན་ཕོ་མོ་མང་པོ་ཅིག་གི་ཐོག་ནས་དངོས་གནས་སེམས་ཤུགས་བྱས་ནས་ཕེབས་དགོས་རེད། ཁོང་རྣམ་པས་ཀྱི་འདི་བྱས་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་མི་དགོས་ས། རྡོ་རྗེ་གླིང་ལ་འགྲོ་ཅིག་ག་རེ་ཟེར། དགའ་ལྡན་ཕོ་བྲང་དེ་སུའི་ཁོངས་སུ་གཏོགས་པ་རེད་ན། དགའ་ལྡན་ཕོ་བྲང་སུའི་ཁོངས་སུ་གཏོགས་པ་རེད་ཟེར་དེ་ལ་ཞིབ་འཇུག་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ལ་ད་ལྟ་བར་དུ་ང་ཚོ་བཀའ་བློན་ཁྲི་པ་ག་ཚོད་ཅིག་སླེབས་ཚར་བ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་བཅར་ནས་ཚིག་གཅིག་ཡང་གསུངས་ཡོད་མ་རེད། དེ་ཉེ་རིང་ཆགས་སྡང་ཐོག་ནས་སྐད་ཆ་བཤད་ཡ་རེད། དགའ་ལྡན་ཕོ་བྲང་ལ་འདི་དབུས་གཙང་ཁོངས་སུ་གཏོགས་པ་རེད། དེ་ག་རེ་ཇུས་གཏོགས་ཡོད་རེད། སུའི་ཁོངས་སུ་གཏོགས་པ་ཡིན་ན་མེད། ཁོ་རང་གི་ལས་འགུལ་སྤེལ་དགོས་ཡ་དེ། འཛམ་བུ་གླིང་ལ་གོ་རྟོགས་དང་ཤེས་རྟོགས་སྤྲད་དགོས་ཀྱི་རེད། རྒྱ་ནག་ལ་ང་ཚོ་དཔེར་ན་རྩེད་མོ་གི་དཔེར་ན་འགྲན་བསྡུར་དེ་ཚོགས་ཆོག་གི་མེད་པ་དེ། དགོས་པ་རྒྱུ་མཚན་གང་ལ་བརྟེན་ནས་ཆོག་མེད་པ་དེ། དེ་ཚོ་ཚང་མ་པ། རྩེད་མོ་འགྲན་བསྡུར་གྱི་དཔེར་ན་རྒྱལ་ཁབ་ཅིག་ནང་ལ་གོ་སྒྲིག་བྱེད་པའི་སྐབས་སུ་དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། འཛམ་བུ་གླིང་གི་མི་མང་དེ་ཚོ་ཚང་མ་གཅིག་སྒྲིལ་ཡོང་ཡ། ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ཡ། ཚང་མ་དཔེར་ན་མཐུན་སྒྲིལ་ཡོང་ཡ། འཆམ་པོ་ཡོང་ཡ། དམིགས་ཡུལ་དེ་འཁྱེར་བྱས་ནས་རྒྱལ་ཁབ་གཅིག་གི་རྩེད་མོ་གི་འགྲན་བསྡུར་དེ་གོ་སྒྲིག་བྱེད་ཀྱི་ཡོད་རེད་མ་གཏོགས་རྒྱལ་ཁ་ཐོབ་ཡ་གཅིག་པུ་ཆེད་དུ་མ་རེད་ད། རྩེད་མོ་ག་རེ་དཔེར་ན་གོ་སྒྲིག་རྒྱལ་ཁབ་ག་འདི་ནང་ལ་གོ་སྒྲིག་བྱས་པ་ཡིན་ན། ང་རང་གིས་དཔེར་ན་གཅིག་རྒྱལ་ཁབ་ཀྱི་མི་གཅིག་པོ་རྒྱལ་ཁ་ཐོབ་ཡ་གི་དམིགས་ཡུལ་དེ་ཁུར་བྱས་ནས་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་རྩེད་མོ་གོ་སྒྲིག་བྱས་པ་དེ་ཡང་ང་ཚོ་མང་གཙོ་གི་ལམ་ལུགས་དང་འབྲེལ་བ་ཡོད་རེད། མང་གཙོ་གི་ལུགས་སྲོལ་དང་འབྲེལ་བ་ཡོད་རེད། མང་གཙོ་ལ་དཔེར་ན་དགོས་པ་རྒྱུ་མཚན་ཡོད་རེད། རྩེད་མོ་གི་འགྲན་བསྡུར་གྱི་རྒྱལ་ཁབ་ནང་ལ་དཔེར་ན་གོ་སྒྲིག་བྱས་པའི་སྐབས་སུ་དམིགས་ཡུལ་དེ་ག་རེ་བྱས་ནས་དཔེར་ན་ང་ཚོ་གོ་སྒྲིག་བྱེད་དགོས་ལབ་དུས། མི་མང་དེ་ཚོ་མཐུན་སྒྲིལ་ཡོང་ཡ། འཛམ་བུ་གླིང་གི་དཔེར་ན་མི་མང་དེ་ཚོ་དཔེར་ན་གཅིག་ཏུ་སྒྲིལ་ཡ། རེད་བ། མཐུན་པོ་བཟོ་ཡ། འཆམ་པོ་བཟོ་ཡ། འགྲོ་བ་མི་ཡི་ཐོབ་ཐང་གི་ལ། Human Right ལབ་དུས། འགྲོ་བ་མི་ཡི་ཐོབ་ཐང་ལ་གུས་ཞབས་དང་བརྩི་བཀུར། དེ་ལ་དཔེར་ན་དགོས་པ་རྒྱུ་མཚན་ལ་བརྟེན་བྱས་ནས་རྒྱལ་ཁབ་གཅིག་གི་ནང་ལ་རྩེད་མོ་གི་འགྲན་བསྡུར་དེ་འགོ་འཛུགས་བྱེད་ཀྱི་ཡོད་རེད། དབུ་འབྱེད་བྱེད་ཀྱི་ཡོད་རེད་མ་གཏོགས་རྒྱལ་ཁ་ཐོབ་ཡ་གཅིག་པུ་ཆེད་དུ་མ་རེད། དངོས་གནས་བྱས་པ་ན་ད་སྤེན་པ་ཚེ་རིང་ཁོ་རང་། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ། བོད་པའི་རྩ་དོན་ལ་དངོས་གནས་ཁོ་རང་སེམས་ཤུགས་ཡོད་ཀྱོག་ཁོ་རང་གི་དམིགས་ཡུལ་ཁོ་རང་ད་ལྟ་བར་དུ་གཅིག་སྲིད་སྐྱོང་ཡར་དཔེར་ན་བཞེངས་དགོས་པའི་རྒྱུ་མཚན་དེ་ང་རང་ཚོ་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ན་དང་བོད་པའི་རྩ་དོན་ལ་དངོས་གནས་ཁོ་རང་ཁོ་གི་བརྩེ་བ་ཡོད་ན། ད་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བཟོ་དགོས་རེད། ལོ། རྒྱ་ནག་ནང་ལ་ང་ཚོ་གི་དཔེར་ན་རྩེད་མོ་དེ་གོ་སྒྲིག་བྱེད་མི་ཐུབ་པའི་རྒྱུ་མཚན་ག་ལབ་དུས་ཆོས་དང་རིག་གཞུང་། བོད་པའི་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་མཁན་དེ་རྒྱ་ནག་ཡིན་པ་དང་། རྒྱ་ནག་ལབ་མཁན་དེ་སྤྱིར་བཏང་ནས་འཛམ་བུ་གླིང་གི་ལོ། དམངས་གཙོ་རྒྱལ་ཁབ་ཀྱི་ལམ་ལུགས་ལ་དམངས་གཙོ་རྒྱལ་ཁབ་ཀྱི་ལུགས་སྲོལ་དང་མཐུན་པའི་སྒོ་ནས་འགྲོ་གི་མེད་པ་དང་ལོ། ཨེ་ནི་འགྲོ་བ་མི་ཡི་ཐོབ་ཐང་ལ་གུས་ཞབས་དང་བརྩི་བཀུར་བྱེད་ཀྱི་མེད་པའི་རྒྱུ་མཚན་དེ་ལ་བརྟེན་བྱས་ནས་རྒྱ་ནག་ལ་ང་ཚོ་རྩེད་མོ་དེ་ད་ལྟ་འགོ་འཛུགས་བྱེད་ཆོག་གི་མེད་ཟེར་ལབ་ནས་གསལ་བཤད་བྱེད་དགོས་དེ་ཁོ་གི་འགན་རེད། མི་དགོས་ས་ག་རེ་ཟེར་བ་རེད། ཁོ་ག་བ་དཔེར་ན་ག་བ་ལ་ཕྱིན་པ་ཡིན་ན་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་གཅིག་པོ་རེད་དོ། ངས་ཇོ་བོ་རིན་པོ་སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་ལབ་ཀྱི་མེད་ད། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ཡག་པོ་ཐོས་བསམ་ཡག་པོ་བྱེད་དང་། ཡག་པོ་ཅིག་གཟིགས་དང་། ཁོ་ག་བ་ལ་འགྲོ་བ་ནས་ཁོ་ག་རེ་བཤད་པ་ཡིན་ན། ང་ཚོ་གི་བོད་པའི་རྩ་དོན་ལ་ཕན་ཐོགས་ཡག་གི་ཚིག་གཅིག་ཁོས་བཤད་ཡོད་མ་རེད། ད་ལྟ་ན་ང་རང་ཚོ་དངོས་གནས། ང་རང་ཚོ་བོད་རིགས་སྤུན་ཟླ་ནང་ལ་ཁོངས་སུ་གཏོགས་པའི་ན་གཞོན་ད་ལྟ་འཆི་མེད་ལྷ་མོ་ལབ་མཁན་དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དངོས་གནས་ཐུགས་རྗེ་ཆེ། ཇོ་བོ་རིན་པོ། ང་རང་ཚོ་རྒྱལ་ཁབ་ཀྱི་དོན་དག་ལ། ལོ་བ། གྷི་རིས་ལ་ད་ཉི་མ་གསུམ་ཐོག་མ་བཙོན་ཁང་ནང་ལ་བསྡད་འདུག་བ། ཇོ་བོ་རིན་པོ་ང་ཚོ་དཔེར་ན་ལག་གཉིས་ཐལ་མོ་སྦྱར་ནས་མོ་ལ་ཐུགས་རྗེ་ཆེ། ལོ་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་དེ་གས་ལབ་གི་མ་རེད། ངས་ཁོ་གི་དམིགས་ཡུལ་འདྲ་བོ་དེ་ཁོ་རང་གི་ཀུན་སློང་དེ་སྲིད་སྐྱོང་ལ་བཞེངས་དགོས་པའི་རྒྱུ་མཚན་ག་ལབ་དུས་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དང་བོད་པའི་གི་རྩ་དོན་ལ་ཁོ་གི་ཕྱག་ལས་གནང་ཡས་ཀྱི་དམིགས་ཡུལ་དེ་འཁྱེར་བྱས་ནས་ཁོས་སྲིད་སྐྱོང་ཡར་ལངས་པ་དེ་ངས་རྩ་བ་ཉིད་ནས་ཁོ་རང་ངོས་ལེན་བྱེད་ཀྱི་མེད། ཇོ་བོ་རིན་པོ་བྱེད་ཀྱི་མེད། དེ་འདྲ་སོང་ཙང་། ད་ང་རང་ཚོ་དཔེར་ན་ན་གཞོན་ཕོ་མོ་མང་པོ་ཅིག་གིས་རེད་བ། ཐབས་ཤེས་གང་དྲག་གི་ཐོག་ནས་ད་ལྟ་དཔེར་ན། རྒྱ་ནག་ནང་ལ་ང་ཚོ་འཛམ་བུ་གླིང་གི་རྒྱལ་ཡོངས་ཆེན་མོ་རྩེད་མོ་འགྲན་བསྡུར་དེ་ད་འགོ་བཙུགས་ཡ་ལ་དཔེར་ན་བཀག་འགོག་བྱེད་ཡ་གི་ཐབས་ལམ་བསྟེན་མཁན་ཡོད་ལ། དེ་ཚོ་ཚང་མ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཡ་སྙིང་ཐག་པ་ནས། དེའི་ནང་ལ་ཁ་སང་དངོས་གནས་འཆི་མེད་ལྷ་མོ། ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་ཡོད་མཁན། བོད་ཀྱི་རྩ་དོན་ལ་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཐོག་ནས་ཤ་ཚ་སེམས་ལ་བྱས་ནས། ཁ་སང་ཉི་མ་གསུམ་ཅིག་བཙོན་ཁང་ནང་ལ་བསྡད་དགོས་བྱུང་འདུག་ཨ། འོ་དེ་ལ་ང་ཚོ་ཚང་མའི་ཕྱོགས་ནས་དངོས་གནས་ཐུགས་རྗེ་ཆེ། ཇོ་བོ་རིན་པོ། ཁྱོད་དངོས་གནས་ཁོ་རང་ཁྱོད་རང་བོད་པ་ཡིན་པ་ལ། ཁྱོད་རང་ནང་བཞིན་གྱི་བོད་པའི་བུ་མོ་ཅིག་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡོད་པ་དེ་ང་ཚོ་སྤོབས་པ་སྐྱེ་གི་ཡོད་ལ། ང་ཚོ་དངོས་གནས་སྤོབས་པ་ཡོད། ང་ཚོ་ཇོ་བོ་རིན་པོ་ལ་སོང་ཨ། ད་དེ་མ་ཡིན་པ་ད་ལྟ་སྲིད་སྐྱོང་ དར་ནག་ཚོགས་པའི་གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་། ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་ན། སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡ། དངོས་གནས་བཤད་པ་ན་ཁོ་རང་འགྲོ་བྱས་ནས་ག་བ་ལ་ཕྱིན་པ་ཡིན་ན་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཡ། དཔེར་ན་གཅིག་དགའ་ལྡན་ཕོ་བྲང་དེ་སུའི་ཁོངས་སུ་གཏོགས་མ་གཏོགས་དེའི་སྐོར་ལ་སྐད་ཆ་ཁྱོན་ནས་མ་བཤད། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་བྱས་ནས་རོ། ད་ཁོ་རང་གིས་དཔེར་ན། ཡར་དཔེར་ན་སྲིད་སྐྱོང་ལ་ཡར་ལངས་པའི་སྐབས་སུ་ཁོ་རང་གི་ཁ་ནས་ལབ་པ་ནང་བཞིན་གོམ་པ་མདུན་སྤོས་བྱས་ནས་རོ། སྤྱི་སྙོམས་དྲང་བདེན་བྱས་ནས། འོ་རོ། ད་དེ་འདྲ་བྱས་ནས་འགྲོ་དགོས་རེད། དངོས་གནས་བྱས་ན། ད་ཁོ་བྱེད་ཀྱི་མི་འདུག་བ། ལྟ་དང་ཁོས་གི་སྐད་ཆ་བཤད་སྟངས་ལྟ་དང་། ད་ད་ལྟ་དཔེར་ན་ཁོ་ལ་ཡར་མར་ཅིག་གུས་ཞབས་བྱེད་མཁན་ཁོས་གི་རྒྱབ་སྐྱོར་ལངས་བསྡད་མཁན་ཚང་མ་དར་ནག་ཚོགས་པའི་ཁོངས་སུ་གཏོགས་པ་རེད་འདུག་བ། ད་དུང་ཁོ་ཚོ་ག་རེ་ལབ་འདུག་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ། བསོད་ནམས་བསྟན་འཕེལ་གྱི་ཁ་པར་ཨང་གྲངས། Email address། ཚང་མ། མི་མང་དེ་ཚོ་ཚང་མས་ཁོ་ལ་འདི་བྱེད་དགོས་ཀྱི་རེད། ག་རེ་བྱེད་ཡ་རེད་ཁོ་ལ། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ། ང་ཚོ་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་ཚོགས་གཙོ་ལ་ཡང་འདེམས་བསྐོ་བྱེད་ཆོག་རེད། རེད་བ། དེ་སོང་ཙང་ང་ཚོ་མང་གཙོ་གི་ལམ་ལུགས་ལ་འགྲོ་གི་ཡོད་རེད་བ། དེ་སོང་ཙང་། གྲངས་ཀྱི་ཐོག་ནས་དཔེར་ན་སྤྱི་འཐུས་ད་ལྟ་ཚོགས་གཙོ་འདེམས་བསྐོ་བྱེད་མཁན་དེ་ཚོ་གྲངས་ཀྱི་ཐོག་ནས་ཉི་ཤུ་རྩ་གྲངས་ཅིག་ཡིན་གྱི་རེད་དེ། དོན་ཐོག་ལ་བྱས་པ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་རེད། བོད་མི་ས་ཡ་དྲུག་གི་དཔེར་ན་སྐུ་ཚབ་རྣམ་པས། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ཡ། སྤྱི་འཐུས་ཚོགས་གཙོ་ལ་འདེམས་བསྐོ་བྱས་པའི་སྐབས་སུ། དེ་ལ་ང་ཚོ་གུས་ཞབས་དང་བརྩི་བཀུར་བྱེད་དགོས་ཀྱི་རེད་དམ་མ་རེད། ད་དུང་དེ་ལ་བུ་མོ་ཅིག་འདུག་བ། སྐྱེ་དམན་ཅིག་དེས་ག་རེ་ལབ་འདུག་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་རྡ་རམ་ས་ལ་ཤོག་དང་ངས་ཁོ་ལ་མཐུ་རྒྱག་ཡིན། ཇོ་རོང་པ་ལགས་སོ། ངས་ད་ལྟ་སྐྱེ་དམན་དེ་ལབ་རྒྱུ་ད། ཁྱོད་མཐུ་རྒྱག་པའི་ལབ་མཁན་དེ་ཁྱོད་ཀྱི་དངོས་གནས་ཁས་ལེན་དམ་བཅའ་ཡག་པོ་བཟུང་ཨ། ངས་ཁྱོད་ཇུ་ཤག་རྣམ་པ་ཁོ་རེ་བཞག་གི་མིན་ད། ཁྱོད་ས་ཐོག་ས་མེད་ག་བ་ཡོད་ན། ངས་ཇུ་ཤག་རྣམ་པ་བཞག་གི་མིན་ན་བྱས་ཙང་། ད་ཁྱོད་ཀྱི་དམ་བཅའ་བརྟན་པོ་བཟུང་ཤོག་ཨ། ཁྱོད་ཀྱིས་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལ་མཐུ་ཤག་ཞིག་རྒྱག་རྒྱུ་ད། དེའི་ཉིན་མོ་དེ་ངས་ཇོ་རོང་པ་ལགས་སོ། ངས་དེའི་ཉིན་མོ་ཁོ་རང་། ཡང་ན་ཁྱོད་བསྡད་འདུག་ཡང་ན་ང་བསྡད་མི་འདུག་ལ་ཇོ་ཨ། ཇོ་ཤག་རྣམ་པ་ལགས་སོ། ངས་མི་ཤག་སེམས་ཐག་སྒོར་མོ་དོ་ཡིན་ད། ཇོ་རོང་པ་ཡིན། ཁྱོད་ཚོ་གིས་ག་རེ་དྲན་གྱི་འདུག་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ཁོང་དགེ་བཤེས་ཁོང་གཅིག་པོ་རེད་དྲན་གྱི་འདུག་ཨེ། སྤྱི་འཐུས་ཚོགས་གཙོ་ལབ་མཁན་དེ། སྤྱི་འཐུས་རྣམ་པས་ཀྱི་ཡར་བསྐོ་བཞག་བྱེད་ཆོག་སྤྱི་འཐུས་ལབ་མཁན་དེ། གྲངས་ཀྱི་ཐོག་ནས་45་མ་གཏོགས་མེད་པ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་རེད། བོད་མི་ས་ཡ་དྲུག་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། ཨོ་ཁོང་རྣམ་པས་ཡར་དཔེར་ན་འདེམས་བསྐོ་བྱེད་ཆོག་དེ་ལ། ཁྱོད་འདྲེ་མོ་གཅིག་གིས་མཐུ་རྒྱག་མཁན་ལ་ཁྱོད་མཐུ་ཤག་རྒྱག་ཤོག་དང་། ངས་དེའི་ཉིན་མོ་ངས་ཇོ་རོང་པ་ལགས་སོ། ངས་ཁྱོད་པ་ལོ་གོ་ག་ཚོད་དེ་ལྟ་གོ་ཁྱོད། ཁྱོད་མཐུ་ཤག་རྒྱག་ཤོག་དང་ངས་ལྟ་གོ། ག་རེ་ཡིན་ཟེར་དགོས་ད། ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་ན་ཁོས་སྐད་ཆ་དེ་འདྲ་རྐྱང་བཤད་འགྲོ་བསྡད་ཀྱི་རེད། ཡང་ན་ཁོ་མདོ་སྨད་དང་ག་རེ་མདོ་སྟོད་དང་མདོ་སྨད་གཉིས་ད་བོད་པའི་ཁོངས་སུ་མ་གཏོགས་བོད་པ་མ་རེད་ལབ་དགོས་རེད། མ་རེད་ན་ཁོས་ཁ་ནས་ཕར་གསལ་པོ་བཤད་ཤོག་དང་ཕ། ག་རེ་བཤད་བསྡད་ཀྱི་རེད་ཁོས། ད་ལྟ་བར་དུ་ཁོ། སྲིད་སྐྱོང་ཡར་སླེབས་པ་ཡིན་ཟེར། ཁོ་དཔེར་ན་ཡར་སླེབས་པ་ནས་བྱས་ནས་ཁོས། ཉི་མ་གཅིག་ལ་ང་ཚོ་དཔེར་ན་གཅིག་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་ཡ་དང་། དངོས་གནས་ཁོ་རང་གཅིག་ནུས་པ་མཉམ་སྤུངས་བྱེད་ཡ་གི་དངོས་གནས་སྐད་ཆ་ཟེར་ནས་ཁོས་ཚིག་གཅིག་ད་ལྟ་བར་དུ་བཤད་ཡོད་མ་རེད། མི་དགོས་ས་ཁོ་རང་ལ་དཔེར་ན་རྒྱབ་སྐྱོར་བྱས་བསྡད་མཁན་བོད་པ་ཀླད་སྟོང་བོད་པ་ལྐུགས་པ་དེ་ཚོ་གང་མང་ས་དེ་ལ་ཕར་འགྲོ་བྱས་ནས། ཨེ་ནི་ཁོས་ཀྱི་ཞུ་བ་ཅིག་བཤད་བསྡད་པ་བྱས་ནས་ག་རེ་བྱེད་རྒྱུ་རེད། དགའ་ལྡན་ཕོ་བྲང་སུའི་ཁོངས་སུ་གཏོགས་པ་ཡིན་ནའི་ག་རེ་ཇུས་གཏོགས་ཡོད་རེད། ཁྱོད་ཡར་སྲིད་སྐྱོང་ཆེན་པོའི་སྐབས་སུ་དགའ་ལྡན་ཕོ་བྲང་དེ་སུའི་ཁོངས་སུ་གཏོགས་པ་ཡིན་དེ་དཔེར་ན་ཉམས་ཞིབ་བྱེད་ཡ་དང་། དེ་ལ་དཔེར་ན་བརྟག་དཔྱད་བཏང་ཡའི་ཆེད་དུ་སྲིད་སྐྱོང་ཡར་སླེབས་པ་རེད་བས། ཇོ་རོང་པ་ལགས་སོང་ཨ། མི་དེ་ལ་ཇོ་ཤག་རྣམ་པ་ངས་ཁ་སང་སྔོན་མ་དང་པོ་རེད་ངས་ལབ་སོང་ཨ། མི་དེ་ལ་ངས་ཇོ་རོང་པ་སྲིད་སྐྱོང་ལབ་དུས་མི་དཀྱུས་མ་གཅིག་གིས་ངས་ཁོ་ལ་གུས་ཞབས་དང་བརྩི་བཀུར་མེད་ལབ་དགོས་པའི་རྒྱུ་མཚན་དེ་རེད། ཏག་ཏག་ད་ཁོའི་ལས་ཀ་བྱེད་སྟངས། དངོས་གནས་བྱས་པ་ན་ད་ཁོ་ཁོ་ན་ཁོ་རང་ལས་འགུལ་མང་པོ་སྤེལ་ཡ་ལྷག་བསྡད་ཡོད་རེད། དངོས་གནས་ཁོ་རང་དཔེར་ན་གཅིག་སྲིད་སྐྱོང་ལབ་མཁན་དེ། ང་རང་ཚོ་བོད་རིགས་སྤུན་ཟླ་ལ་དངོས་གནས་ཤ་རུས་གཅིག་པའི་ཤ་ཁྲག་དེ་ཚོ་ལ་དངོས་གནས་བརྩེ་སེམས་ཡོད་རྒྱུ། བོད་ཀྱི་རྩ་དོན་ལ་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་བྱས་ནས་དངོས་གནས་ཁོ་རང་སེམས་ཤུགས་ཡོད་རྒྱུ་བྱས་ན། ད་ཁ་སང་སྤྱི་འཐུས་རྣམ་པའི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་གིས་མར་ཕྱག་བྲིས་ཕེབས། ད་སྐྱབས་མགོན་རིན་པོ་ཆེ་གིས་མར་དངོས་གནས་ཕྱག་བྲིས་ཕེབས་ཆོག་དེ། དེ་ལ་གུས་ཞབས་དང་བརྩི་བཀུར་བྱས་ནས། ཨེ་ནི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མདུན་ནས་དམ་འབུལ་བཞེས་པ་རེད་བ། ད་སྤྱི་འཐུས་རྣམ་པས་ཀྱི། སྤྱི་འཐུས་22་ཀྱིས་མགོ་སྒུར་ཁུབ་དུས་རེད་བ། མགོ་སྒུར་དགོས་རེད་ད། དེ་རྒྱུ་མཚན་འདི་མ་རེད་ད། སྤྱི་འཐུས་22་ད་ལྟ་བར་དུ་མ་ཕེབས་བྱས་ནས། བཅའ་ཁྲིམས་ཚང་མ་རྩིས་མེད་རྡོག་རོལ་བཏང་གི་ཡིན་པ་ཁོང་རྣམ་པ་ཡིན་ཟེར་ལབ་དགོས་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་ང་རང་ཚོ་ བཙན་བྱོལ་བོད་རིགས་སྤུན་ཟླ་ཚང་མའི་གི་འགན་ཡིན་དུས། ད་སྐྱབས་མགོན་རིན་པོ་ཆེ་གིས་མར་གསུངས་ན། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་མར་དཔེར་ན་རྣམ་ཅོག་གི་ཕྱག་བྲིས་དེ་དང་རེད་བ། གཞིར་བཟུང་བྱས་ནས་ཕྱིན་པ་ཡིན་ན། དེའི་ནང་ལ་བཅའ་ཁྲིམས་ཀྱི་ཚིག་འབྲུ་ཇི་མ་ཇི་བཞིན་ལ་ད། དེ་སོང་ཙང་རྩ་བ་ཉིད་ནས་ཁོ་རང་དམ་འབུལ་ཞལ་ཐང་གི་ཕྱོགས་ཡོད་མ་རེད། ད་དེ་ལ་ཡང་རྙོག་དྲ་བཤད་བསྡད་ན། ད་དངོས་གནས་ཡང་དཔེ་ཅིག་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ས་མ་རེད། ད་ང་ཅིག་དམངས་གཙོ་ཀ་བ་གསུམ་དེ་ཡང་འཛུགས་སྐྲུན་བྱེད་ཐུབ་ས་མ་རེད་བསམ་བསམ་འདྲ་བོ་བྱས་ནས། སེམས་ཤུགས་བསྐྱེད་ནས། ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་གིས་ནི་ད་དམ་འབུལ་བཞེས་པ་ལ། ད་ཁོང་ཚོ་ག་རེ་དྲན་འདུག་ད་ཁོང་ཚོ་མགོ་སྒུར་ཚར་སོང་། ད་ང་ཚོ་ག་རེ་བྱས་ན་འགྲིག་གི་འདུག་ང་ཚོ་གི་མཛུབ་གུ་དཔེར་ན་ག་ཏེ་ཤར་རེད་དྲན་གི་རེད་བ། དེ་རྩ་བ་ཉིད་ནས་མ་རེད་ད། ད་ལྟ་ཡིན་ན་ནི་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ང་ཚོ་ཆེས་མཐོའི་ཁྲིམས་ཁང་ནང་ཡོད་པ་དེ་སྤྱི་འཐུས་22ཕྱོགས་ནས་ནི་ང་ཚོ་ཉམས་པ་སླར་གསོའི་ལས་འགུལ་སྤེལ་མཁན་ཕྱོགས་ནས་རྩ་བ་ཉིད་ནས་ཁོ་རང་རེད་བ། ཁྲིམས་དཔོན་གྱི་ངོས་འཛིན་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དེ་ངོས་འཛིན་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་། དེའི་སྐབས་སུ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ཕར་ཕྱོགས་ཕྱོགས་གཅིག་ནས་བཤད་སོང་བ། དམ་འབུལ་བཞེས་དགོས་ཡ་དེ་ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་དམ་འབུལ་བཞེས་དགོས་དེ་བཞེས་མ་སོང་བ། ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་ཁྱོན་ནས་དམ་འབུལ་བཞེས་ས་མེད་པ་དེ་བསྐོས་ཨ་བཀུག་ཡོད་མ་རེད། ཁོ་ལོ་སྟོང་ན་ཅིག་ང་ཚོ་བཙན་བྱོལ་བོད་གཞུང་ནང་ལ་དཔེར་ན་ལས་འགུལ་སྤེལ་ཕྱག་ལས་ནང་ལས་ཀ་བྱས་ནས་བསྡད་ཡིན། དེའི་རྒྱུ་མཚན་གྱིས་ཁོ་སྲིད་སྐྱོང་ངན་པ་རག་རེད་བ། ད་དེ་ཧ་གོ་གི་ཡོད་མ་རེད་ཁོས། ཕ་གི་ཚོགས་གཙོ་ལབ་མཁན་དེ་ཡང་དག་པ་ག་འདྲ་ཅིག་དགོས་ཀྱི་ཡོད་པ་དེ་ཁོས་ཧ་གོ་གི་ཡོད་མ་རེད། ཕ་གི་ཚོགས་གཙོ་མིང་དོན་མཐུན་པའི་ཕ་གི་ཚོགས་གཙོ་ལབ་མཁན་དེ་ང་ཚོ་ཡོང་ཡ་ལ། ངེས་པར་དུ་ཁྲིམས་ཞིབ་པ། ཁྲིམས་ཞིབ་པ་དེ་ཡང་མིང་དོན་མཐུན་པ། སྤྱི་འཐུས་གྲོས་ཚོགས་ཐོག་ནས་ངོས་ལེན་ཡོད་ཀྱོག་སྤྱི་འཐུས་གྲོས་ཚོགས་ནས་ཡར་དཔེར་ན་བསྐོ་བཞག་བྱེད་ཆོག་གི། རེད་བ། མི་གཅིག་གི་མདུན་ནས་ཕ་གི་ཚོགས་གཙོ་གི་དམ་འབུལ་བཞེས་བྱས་ནས་དེའི་རྗེས་ལ་ཕ་གི་ཚོགས་གཙོ་དེ་མིང་དོན་མཐུན་པའི་ཕ་གི་ཚོགས་གཙོ་ཆགས་ཀྱི་ཡོད་རེད། དེའི་མདུན་ནས་དམ་འབུལ་བཞེས་པ་ཡིན་ན་དམ་འབུལ་བཞེས་མཁན་དེ་ཚོ་ཡིན་ན་སྤྱི་འཐུས་ཡང་དག་པ་ཅིག་ཆགས་ཀྱི་ཡོད་པ་དེ། ང་རང་ཚོ་བཙན་བྱོལ་རེད་བ། བོད་གཞུང་གི་རེད་བ། ལམ་ལུགས་དང་སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གི་གསོལ་རས་གནང་ཕྱོགས་དེའི་ནང་ལ་གཞི་བཟུང་བྱས་ནས་ཕྱིན་པ་ཡིན་ན་ད་དེ་འདྲ་ཟེར་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་ཁོས་ཧ་གོ་གི་ཡོད་མ་རེད། ཕ་གི་ཚོགས་གཙོ་དེ་ནས་དམ་འབུལ་བཞེས་དགོས་དེ་མ་བྱས་པ་བྱས་ནས། ཕ་གི་ཚོགས་གཙོ་དེ་ཁོ་རང་གི་ཕྱོགས་ནས་ཕ་གི་ཚོགས་གཙོ་ཆགས་དགོས་རེད། ཁོ་རང་གི་ཕྱོགས་ནས་ཕ་གི་ཚོགས་གཙོ་ཆགས་དགོས་པའི་རྒྱུ་མཚན་ག་ལ་འདུག་ཁོས་ཀྱི་དང་པོ་ར་བསྟན་པ་མགོ་ནས་བཤིག་སོང་བ། ཁྲིམས་ཞིབ་པ་རྫུན་མ་དེའི་མདུན་ནས་དམ་འབུལ་བཞེས་བྱས་ནས། བསྟན་པ་མགོ་ནས་བཤིག་དུས། ད་ཕ་གི་ཚོགས་གཙོ་དང་ཕ་གི་ཚོགས་གཙོ་ཡང་དག་པ་ཅིག་མ་རེད་ལབ་པ་ཡིན་ན་ཁོའི་ཁ་ནས། ཁོ་རང་སྲིད་སྐྱོང་ཡང་དག་པ་མ་ཡིན་པ་དེ་ཤུགས་ལ་བསྟན་དགོས་རེད་བ། ག་ལ་དུ་གཉིས་ཀ་གི་དམ་འབུལ་བྱེད་ས་དེ། ད་ལྟ་ང་ཚོ་ཁྲིམས་ཞིབ་པ་རྫུན་མ་དེ་རེད་བ། ཁྲིམས་ཞིབ་པ་ཆེས་རྫུན་མ་དེ་རེད་བ། དེ་འདྲ་སོང་ཙང་ད་ཁོ་རང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་ཡང་དག་པ་ཡིན་པ་ཅིག་ཁོས་སྒྲུབ་དགོས་རེད། ཁ་མཆུ་ཨང་གྲངས་20པའི་སྐབས་སུ། ཁོས་ཀྱི། ཤར་གླིང་ཟླ་སྒྲོན་གྱི་ནང་མི་དེ་ཚོ་གིས། གསང་བ་དེ་ཚོ་ཚང་མ་ཁོ་ལ་ཕྱིར་བཏོན་བྱས་ནས། གསང་བ་གསང་སྒྲོག་བྱས་བྱས་ནས། དེའི་རྒྱུ་མཚན་ག་ཟེར་ན་ཁོ་རང་ལ་ཁེ་བཟང་རག་ཡག་གི་ཆེད་དུ། ཁ་མཆུ་ཨང་གྲངས་20པ་དེ་འགོ་བཙུགས་པའི་སྐབས་སུ་ཤར་གླིང་ཟླ་སྒྲོན་དང་འཆམ་པོ་ཡོད་པ། འབྲེལ་བ་ཡོད་པ། ངོ་ཤེས་ཀྱི་ཡོད་པ། ཞུ་བ་ཅིག་དཔེར་ན་ཅིག་འཆམ་པོ་ཞུ་བ་ཅིག་ཡོད་པའི་སྐད་ཆ་བཤད་བྱས་ནས། རྗེས་མ་ཁོ་རང་ཕམ་ཚར་རེད། ད་ངེད་ཀྱི་སྐྱག་རྫུན་བཤད་ཕྱོགས་དེ་ཚོ་ཚང་མ་དོན་གསལ་ལ་ལབ་དུས། ཤར་གླིང་ཟླ་སྒྲོན་ཁྱོད་ལ་གཡུག་སོང་། དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ཁོ་རང་ཡར་དཔེར་ན་ཅིག་སྲིད་སྐྱོང་ལ་ཡར་དཔེར་ན་སླེབས་པའི་སྐབས་སུ་ཁོ་རང་སྲིད་སྐྱོང་ཡང་དག་པ་ཅིག་ཆགས་ཡོད་མ་རེད། ད་དེ་ཁོ་རང་སྲིད་སྐྱོང་ཡང་དག་པ་ཅིག་སྒྲུབ་ཡག་གི་ཆེད་དུ་ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་དེ་ཁོས་ཀྱི་ཕ་གི་ཚོགས་གཙོ་ཡང་དག་པ་ཡིན་པ་ཅིག་སྒྲུབ་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་ད་ཕ་གི་ཚོགས་གཙོ་ཟླ་བ་ཚེ་རིང་བརྒྱུད་ནས་དམ་འབུལ་བཞེས་དགོས་རེད། དམ་འབུལ་བཞེས་དགོས་དེ་མ་བཞེས་པ་ལབ་དགོས་རྒྱུ་མཚན་དེ་རེད་བ། མི་དེ་ཁོ་རང་གི་ཁེ་བཟང་ག་བ་ཡོད་ན་དེ་འགྲོ་བསྡད་མཁན་ཡིན་པ་དེ། ཁ་སང་སྔོན་མ་ང་ཚོ་དཔེར་ན་ཁྲིམས་ཞིབ་པ་ཆེན་པོ་གསུངས་སོང་། ལས་འགུལ་སྤེལ་སྟངས་དེ་འདྲ་རྐྱང་རེད་ཁོ། ད་བསམ་བློ་བཏང་ཡག་གི་དུས་ཚོད་སླེབས་ཡོད་རེད་ཁོ་རང་། དངོས་གནས་བཤད་པ་ཡིན་ན། ཆོལ་ཁ་གསུམ་ཆ་དཔེར་ན་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་རྐྱང་བཤད་ནས་འགྲོ་མ་བདེ་བ་བྱས་ནས། ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ག་རེ་འདུག་འབྲེལ་བ་ཡོད་ཕྱོགས་ཀྱི་སྐད་ཆ་ག་རེ་བཤད་དགོས་འདུག་ལས་འགུལ་ག་རེ་སྤེལ་དགོས་འདུག་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན། དཀྱུས་མ་དེ་ཚོ་ཕྱོགས་ནས་དཔེར་ན་ན་གཞོན་ཕོ་མོ་དེ་ཚོ་ཕྱོགས་ནས་ལས་འགུལ་ག་ཚད་ཅིག་སྤེལ་གྱི་འདུག་རྐང་འཁོར་ག་རེ་ཞོན་བྱས་ནས་ཕེབས་ཀྱི་ཡོད་རེད། ཞི་བའི་གོམ་བགྲོད་བྱས་ནས་ཕེབས་ཀྱི་ཡོད་རེད། འཆི་མེད་ལྷ་མོ་ལགས་ཉིད་དང་ཁ་སང་བུ་མོ་དེ་ང་རང་ཚོ་གི་བཙན་བྱོལ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ཁྱོན་ནས་བརྗེད་ཐབས་མེད་པའི་ངོས་ནས་ལས་འགུལ་སྤེལ་མཁན་གྱི་འཆི་མེད་ལྷ་མོ་ལགས། ལོ་གསུམ་ཐམ་པ་ཟླ་བ་ཉི་མ་གསུམ་ཐམ་པ་ད་ལྟ་གྷི་རིས་བཙོན་ཁང་ནང་ལྷག་འདུག་བ། ཉི་མ་གསུམ་བཙོན་ཁང་ནང་ལ་བསྡད་ཡ་དེ་སུའི་དོན་དག་བསྡད་པ་རེད། མོ་རང་གྲོད་ཁོག་མ་རྒྱགས་པའི་དོན་མོ་རང་གི་ཁ་ལག་དོན་དག་བསྡད་མ་རེད་བ། ང་ཚོ་བོད་རིགས་སྤུན་ཟླའི་དོན་དག་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླའི་དོན་དག་ང་ཚོ་བོད། ང་ཚོ་བཙན་བྱོལ་བོད་ཀྱི་དཔེར་ན་རྩ་དོན་གྱི་དོན་དག་ལ་མོ་ཉི་མ་གསུམ་ཐམ་པ་བཙོན་ཁང་ནང་ལྷག་འདུག་བ། དངོས་གནས་བྱས་པ་ན་ད་དེ་ཚོ་ལ་དཔེར་ན་ཅིག་བསྟོད་པ་བྱས་བཀུར་བ་བྱས་དཔེ་ཡག་པོ་བྱས་ཤག་དངོས་གནས་ཞེ་དྲག་ཡག་པོ་རེད། སེམས་ཤུགས་སྤར་ནས་སྲིད་སྐྱོང་ཚད་ལྡན་ཡིན་ན། ཡོད་མ་རེད། ང་ཚོ་མི་མང་དཀྱུས་མ་དེ་ཚོ་གི་དཔེར་ན་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ལས་འགུལ་སྤེལ་འགྲོ་བསྡད་པ་ག་སོང་། ཁོ་རང་རྡོ་རྗེ་གླིང་ལ་ཕར་འགྲོ་ནས་ཕ་གི་ལ་ཆོལ་ཁ་གསུམ་ཆ་ཏག་ཏག་སིལ་སིལ་ཀྲུག་ཀྲུག་བཏང་སྟེ། དབུས་གཙང་གི་ཁོངས་སུ་གཏོགས་པ་རེད། དགའ་ལྡན་ཕོ་བྲང་། སུའི་ཁོངས་སུ་གཏོགས་པ་ཡིན་ན་གཏོང་ཇུས་གཏོགས་ཡོད་མ་རེད་དེ་ལ། ཁོ་ཡ་སྲིད་སྐྱོང་བཞེངས་དགོས་པའི་རྒྱུ་མཚན་དགའ་ལྡན་ཕོ་བྲང་སུའི་ཁོངས་སུ་གཏོགས་པ་རེད་དེ་ཞིབ་འཇུག་བྱེད་ཆེད་དུ་ཁོ་ཡ་སླེབས་པ་རེད་མ་རེད་པ། ཁོ་རང་གི་འགན་ག་རེ་འཁྱེར། ཁོས་ཁས་ལེན་དམ་བཅའ་ག་རེ་བྱས་ཡོད། ད་དེ་ཚོ་ལ་བསམ་བློ་བཏང་བྱས་ནས་ཁོས་ལས་འགུལ་སྤེལ་དགོས་རེད། དགའ་ལྡན་ཕོ་བྲང་སུའི་ཁོངས་སུ་གཏོགས་པ་ཡིན་ན་དེ་ལ་ཇུས་གཏོགས་ཡོད་མ་རེད། དབུས་གཙང་གི་ཁོངས་སུ་གཏོགས་པ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་རེད། སྐྱབས་མགོན་རིན་པོ་ཆེ་ད་མར་བྲོས་ཀྱི་འདུག་བ། ཁོས་ཀྱི་དཀྲུག་ཤིང་རྒྱག་ཡག་གི་ཆེད་དུ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་ཞིག་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་མ་གནང་ན་ཡག་པོ་ཡོད་རེད་ད། ཇོ་རོང་པོ་ཡག་པོ་ཡོད་རེད། ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་ཡག་གི་སྐད་ཆ་བཤད། མི་མང་གི་འདེམས་ཐོན་བྱེད་ཕྱོགས་ཀྱི་སྲིད་སྐྱོང་། སྲིད་སྐྱོང་ཚད་ལྡན། དངོས་གནས་ཁོ་རང་གཅིག་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མ་ལ་ཤ་ཚ་སེམས་ལ་ཡོད་མཁན་གྱི་མི་ཞིག་ཡིན་ན། ཆོལ་ཁ་གསུམ་དུ་གཅིག་ཏུ་སྒྲིལ་ཡག་གི་ཐབས་ཤེས་བཏང་ནས། ག་དུས་ཡིན་ན་གཅིག་རུག་རུག་བྱེད་ཡག་གི་བསམ་བློ་བཏང་སྐད་ཆ་རྐྱང་བཤད་ཀྱི་རེད། ཡོད་མ་རེད་མི་དེ། ག་རེ་ཟེར་དང་དུ། པི་རེ་སི་ཌེན་ཊི་ལབ་མཁན་དེ་མེད་པ་བཟོ་དགོས་རེད། ཁོ་རང་ལ་དགོས་ཀྱི་ཡོད་མ་རེད། ཁོ་ལ་པི་རེ་སི་ཌེན་ཊི་ལབ་མཁན་དེ་གི་དངོས་གནས་ཅིག་ལབ་འོས་པ་ཅིག་མ་རེད། ཁོ་ལ་པི་རེ་སི་ཌེན་ཊི་ལབ་མཁན་གྱི་མིང་དེ་ཁོ་ལ་དངོས་གནས་ཅིག་སྤྲད་པ་ན་སྤྲད་འོས་པ་མི་ཞིག་གང་ཡང་མ་རེད། བསམ་བློ་ཁྱོན་ནས་ཁོ་རང་བཏང་མི་འདུག་ཁོ་སྐད་ཆ་ག་བ་བཤད་པ་ན་ཁོ་ག་རེ་བྱས་པ་ན་འགྲིག་མི་འདུག་ཁོ་རང་ཕྱོགས་བཞི་མཚམས་བརྒྱད་ག་བ་ལ་ཕྱིན་པ་ན་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཅིག་མ་གཏོགས། ང་ཚོ་བོད་པའི་གི་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། བོད་པའི་གི་རྩ་དོན་ཐོག་ལ་ཁོས་ཀྱི་ཕན་ཡག་གི་སྐད་ཆ་ཅིག་བཤད་ཀྱི་མི་འདུག་ཁོས། ག་རེ་སྤྱི་འཐུས་གྲོས་ཚོགས་ནང་ལ། སྤྱི་བཏང་། སྤྱི་འཐུས་ཚོགས་གཙོ་དཔེར་ན་ཞལ་ནས་གསུངས་པ་ལ་ཀྱང་ང་ཚོ་གི་དཔེར་ན་བཅའ་ཁྲིམས་དེ་རྩ་ཆེ་རེད། བཅའ་ཁྲིམས་དེ་རྩ་ཆེ་རེད། བཅའ་ཁྲིམས་དེ་རྩ་ཆེ་ལབ་དུས་ག་རེ། རྩ་ཆེ་དགོས་པའི་རྒྱུ་མཚན་ག་རེ། བཅའ་ཁྲིམས་རྣམས་སུ་ཚིག་དོན་ཇི་མ་ཇི་བཞིན་ལ་ང་ཚོ་གིས་དེ་ལ་གུས་ཞབས་དང་བརྩི་བཀུར་བྱས་ནས་དེའི་རྗེས་སུ་འགྲོ་དགོས་ཀྱི་ཡོད་རེད། ཁོ་བཅའ་ཁྲིམས་ལབ་མཁན་དེ་ཁ་ནས་ཁོས་ཀྱི་བཅའ་ཁྲིམས་ཐོན་པའི་སྐབས་སུ་ངོ་ཚ་གི་མེད་ན། བཅའ་ཁྲིམས་དཔེར་ན་རྩིས་མེད་རྡོག་རོལ་བཏང་མཁན་གཙོ་བོ་དེ་ཁོ་ཡིན་པ། སྤྱི་འཐུས་31གིས་མང་མོས་འོས་བསྡུའི་ཐོག་ནས། སྤྱི་འཐུས་31དེ་གྲངས་ཀྱི་སྒོ་ནས་31རེད། དོན་གྱི་ཐོག་ནས་བྱས་པ་ཡིན་ན་བོད་མི་ས་ཡ་དྲུག་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། ཁོང་རྣམ་པས་ཀྱི་མ་ནས་ཐག་གཅོད་བྱེད་ཆོག་ཁོང་རྣམ་པས་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ལ་ཕྱག་ལས་གནང་ལ་མི་འོས་པ་དང་མ་འཚམ་པའི་རྒྱུ་མཚན་གྱིས་གནས་དབྱུང་བཏང་ཆོག་ཆོག་གི། རོ། ཁྲིམས་ཞིབ་པ་རྫུན་མ་དེའི་མདུན་ནས་དམ་འབུལ་ཡར་བཞེས་པའི་སྐབས་སུ། ཁོས་ཀྱིས་ང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དེ་ཁོས་བརྗེད་ཡིན་གྱི་རེད་དེ་དུས། ད་དུས་ཁོས། ཚོགས་གཙོ་གིས་དཔེར་ན་ཞལ་ནས་གསུངས་པ་ལས་དང་བཅའ་ཁྲིམས་རྩ་ཆེ་གི་རེད། བཅའ་ཁྲིམས་རྩ་ཆེ་གི་རེད། རྩ་ཆེ་ལབ་མཁན་དེ་ཁ་ནས་རྩ་ཆེ་ལབ་ན་འགྲིག་གི་ཡོད་མ་རེད། ལག་ལེན་བསྟར་དགོས་གི་རེད། ཁྱོད་ལག་ལེན་བསྟར་ཡིན་པས། ཁྱོད་ཀྱིས་ལག་ལེན་བསྟར་གྱི་འདུག་བ། ཁྱོད་ཀྱིས་བཅའ་ཁྲིམས་དང་གཞི་བཟུང་བྱས་ནས་འགྲོ་གི་འདུག་བ། སྐད་ཆ་བཤད་སྟངས་ཁྱོད་ལ་ཇོ་རོང་པ་ག་བ་ཡིན་ན་རེད་ད། ག་བ་ཡིན་ན་ཁོ་རང་དཔེ་ཁོ་རང་རྡབ་རྡབ་སིལ་སིལ་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་རྐྱང་བཤད་ནས་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་གི་སྐད་ཆ་རྐྱང་བཤད་ནས་འགྲོ་བསྡད་ཀྱི་རེད། ཁོ་རང་ལ་ནོར་བ་དང་འཁྲུལ་བ་ཁྱོན་ནས་མེད་པ་ཚང་མ་མིའི་མགོ་ལ་ཡང་གཡོག་བྱས་ནས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཡིན་ན་ཁོང་གིས་དཔེར་ན་ཅིག་ཐག་གཅོད་གནང་པ་དེ་ལ་ང་ཚོ་དངོས་གནས་ཁོ་རང་དེ་ལ་གུས་ཞབས་དང་། དེ་ལ་ང་ཚོ་གིས་བརྩི་བཀུར་བྱེད་ཀྱི་ཡོད། དེ་བདེན་པ་རེད། ཁོང་གིས་གྲོས་ཚོགས་ཡུལ་ནས་ཕེབས་དགོས་པའི་རྒྱུ་མཚན་དེ་ལ་དགོས་པ་རྒྱུ་མཚན་ཡོད་རེད་མ་གཏོགས། ང་ཚོ་དཔེར་ན་གྲོས་ཚོགས་དེ་དཔེར་ན་ཅིག་གཏོར་བཤིག་བཏང་ཡག་དང་གྲོས་ཚོགས་དེ་དཔེར་ན་ཚོགས་མ་བཅུག་ཡག་གི་བར་ཆད་བཏང་ཡག་གི་རྒྱུ་མཚན་མ་རེད། དེ་ལ་དགོས་པ་རྒྱུ་མཚན་ཡོད་རེད། དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ། བོད་པའི་རྩ་དོན་ལ་དངོས་གནས་ཁོ་རང་ཤ་ཚ་སེམས་ལ་ཡོད་མཁན་ཅིག་དང་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། གསེར་རྟ་ཚུལ་ཁྲིམས་ཀྱིས་དཔེར་ན་རེད་བ། པར་ལི་མེན་ཊི་ཝོག་ཨའུཊ་བྱས་ནས་གྲོས་ཚོགས་དེ་གཡུག་ནས་ཕེབས་པའི་སྐབས་སུ་དེ་ལ་ང་ཚོ་ཚང་མས་བཀྲ་ཤིས་བདེ་ལེགས་ཞུ་དགོས་རེད། དེ་ལ་རྒྱུ་མཚན་ག་རེ་བྱས་ནས་ཡོད་རེད། ཟླ་བ་བཞི་ལྷག་ཙམ་ནས་ང་ཚོ་བཙན་བྱོལ་བོད་གཞུང་ནང་ལ་དམངས་གཙོ་ཀ་བ་གསུམ་དུ་མིང་ཙམ་ཡང་མེད་པ་བྱས་ནས། སྤྱི་འཐུས་གྲོས་ཚོགས་ལྷག་མ་དེ་ཚོགས་བཅུག་པའི་སྐབས་སུ་ཚོགས་ཡག་གི་དཔེར་ན། ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ནས་ཐབས་བརྒྱ་ཇུས་སྟོང་བྱས་པའི་སྐབས་སུ་དེ་ལ་ལམ་ལྷོང་རྒྱུག་མ་བཅུག་མཁན། དེ་ལ་དཔེར་ན་ལམ་བཀག་མཁན་དེ་སུ་རེད། ཨོ། མི་དེ་འདྲ་ཅིག་ཡར་ཁོས་བཀའ་བློན་ལ་ཡར་འདེམས་བསྐོ་བྱས་པའི་སྐབས་སུ། སུ་གིས་ཁས་ལེན་བྱེད་ཀྱི་རེད། བསམ་བློ་ཡག་པོ་བཏང་། སྤེན་པ་ཚེ་རིང་ཁོ་རང་བསམ་བློ་ཡག་པོ་བཏང་། ང་ཚོ་བཙན་བྱོལ་བོད་གཞུང་ནང་ལ་མི་རྫོགས་ཆོག་མ་རེད། ཡིན་གཅིག་མིན་གཅིག་དཔེར་ན་སྤྱི་ཚོགས་ནང་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཆོག་ད་ལྟ་བར་དུ་ང་ཚོ་ཟླ་བ་བཞིའི་རིང་དཔེར་ན་བཅའ་ཁྲིམས་ཐོག་ནས་དཀའ་ངལ་འཕྲད་ནས། ང་ཚོ་བཙན་བྱོལ་བོད་གཞུང་ནང་ཧ་ལས་ཡ་དཔེར་ན་དཀའ་ངལ་དེ་དང་འབྲེལ་བ་ཡོད་ཀྱི་མི་ཡ་འདེམས་བསྐོ་བྱེད་དགོས་ཡ་ཡོད་མ་རེད། དེ་དང་འབྲེལ་ཡོད་ཀྱི་མི་ཡ་འདེམས་བསྐོ་བྱས་པ་ཡིན་ན་བཀའ་ཤག་སྐབས་16་པ་དེ་ཡང་དག་པའི་ཐོག་ནས་འགྲོ་ཐུབ་ཀྱི་མ་རེད། གྲོགས་རིང་པོ་འགྲོ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད། ད་དུང་ག་རེ་ལབ་ཀྱི་འདུག་ངས་ཀྱི་དེ་རིང་དཔེར་ན་བཀའ་བློན་ཚང་མ་འདེམས་ཐོན་བྱེད་ཐུབ་པ་ཡོད་དེ། ཡིན་ན་ཡང་སྤྱི་འཐུས་ཁ་ཤས་ཀྱིས་ཁོ་རང་གི་དཔེར་ན་ཅིག་སོ་སོ་གི་འདོད་པ། སོ་སོ་གི་བསམ་ཚུལ་བཏོན་པ་རེད། དེ་ལ་ང་ཚོ་སྨྲ་བརྗོད་རང་དབང་ལབ་ཀྱི་མ་རེད་ད། སྨྲ་བརྗོད་རང་དབང་ལབ་མཁན་དེ། སྤྱི་ཚོགས་ནང་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ་དང་། རེད་བ། ཚང་མ་གི་གཅིག་སྒྲིལ་དང་མཐུན་སྒྲིལ་ཚང་མ་རྩ་མེད་བཏང་ཡ་གི་སྐད་ཆ་བཤད་མཁན་དེ་ལ་རྩ་བ་ཉིད་ནས་ཁོ་རང་སྨྲ་བརྗོད་རང་དབང་ལབ་ཀྱི་མ་རེད་ད། དེ་ལ་སྨྲ་བརྗོད་རང་དབང་མ་ལབ་པའི་རྒྱུ་མཚན་ལ་བརྟེན་བྱས་ནས། སྤྱི་འཐུས། རེད་བ། གསེར་རྟ་ཚུལ་ཁྲིམས་ལགས་གཙོ་བོ་བྱས་པའི་སྤྱི་འཐུས་རྣམ་པས་ནི་གང་ཅི་པར་ལི་མེན་འགྲོ་དང་གྲོས་ཚོགས་གཡུག་བྱས་ནས་ཕེབས་དགོས་བྱུང་བ་རེད། ཨོ། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ལྟ་ནས་ངས་སྐད་ཆ་བཤད་གཙོ་བོ་དེ་ག་རེ་ཡིན་ལབ་དུས། སྤྱི་འཐུས་ཚོགས་གཙོ། རེད་བ། དགེ་བཤེས་བསོད་ནམས་བསྟན་འཕེལ་ལགས་ལ་ཁྱོད་ཚོས་ཀྱིས་མང་པོ་ཅིག་བཤད་བསྡད་འདུག་ད། དགེ་བཤེས་བསོད་ནམས་བསྟན་འཕེལ་ག་ཟེར། སྲིད་སྐྱོང་ལ་གུས་ཞབས་དང་བརྩི་བཀུར་མི་འདུག་ག་རེ་བྱེད་དགོས་རེད་གུས་ཞབས། གུས་ཞབས་ག་རེ་བྱས་མ་སོང་། སྤྱི་འཐུས་གྲོས་ཚོགས་ནང་ལ་དེ་ནི། སྲིད་སྐྱོང་ལགས་ཟེར་ནས་ཡང་སྲིད་སྐྱོང་ལགས་ཟེར་ནས་ད་ང་ཚོ་བོད་པའི་སྐད་ཐོག་ལ་དེ་ནི་ལགས་ག་ཟེར་ལགས་ལ་ཉེ་ད་གུས་ཞབས་ར་ད་དེ་ལ་ག་རེ་བྱེད་དགོས་རེད། རྐང་པ་ལ་ཕྱག་འཚལ་དགོས་ཀྱི་རེད། རྐང་པ་ལ་ཕྱག་འཚལ་གྱི་མ་རེད། ཁོང་དགེ་བཤེས་རེད་བ། སྤེན་པ་ཚེ་རིང་ག་ཚོད་མ་ག་ཚོད་ཁོ་མི་དཀྱུས་མ་རེད་བ། དེའི་ནང་ནས་སྤྱི་འཐུས་གྲོས་ཚོགས་ནང་ནས་རེད་བ། Parliament Speaker ལབ་མཁན་ཅིག་ཡོད་ར། གྲོས་ཚོགས་ཀྱི་དཔེར་ན་ཚོགས་གཙོ་ཅིག་ཡོད་རེད་བ། དེ་ལ་སྐུ་དབང་ཆེ་ཡོད་རེད། དབང་ཆ་ཆེ་ཡོད་རེད། ཨོ་དེ་ཚོ་ལ་ཐོས་བསམ་ཡག་པོ་བྱེད་དགོས་རེད། ད་ལྟ། ཁྱོད་རང་ཚོ་གིས་སྲིད་སྐྱོང་ལ་དཔེར་ན་གུས་ཞབས་བྱེད་ཀྱི་མི་འདུག་ལབ་མཁན་དེ་ངས་གུས་ཞབས་མ་བྱས་པ་རྩ་བ་ཉིད་ནས་མཐོང་མ་སོང་། གུས་ཞབས་མ་བྱེད་དགོས་རྒྱུ་མཚན་ག་ལ་འདུག་དེའི་སྐབས་སུ་སྤྱི་འཐུས་གྲོས་ཚོགས་དེ་འཐོར་བཅུག་རྒྱུ་ཡོད་མ་རེད། དེ་ངེས་པར་དུ་ཚོགས་དགོས་རེད་ཟེར་ལབ་དགོས་རེད་ཟེར་ལབ་དགོས་རེད་བ། དེ་གསུང་གི་མ་རེད་ཁོང་གིས། ཁོང་གིས་དམངས་གཙོ་གི་ལམ་ལུགས། དམངས་གཙོའི་ལུགས་སྲོལ། རེད་བ། ཚང་མ་མཁྱེན་མཁན་གྱི་སྒོ་ནས་དགེ་བཤེས་ཅིག་རེད། ཁོང་རྣམ་པའི་སྤྱི་འཐུས་མང་མོས་ཀྱི་དཔེར་ན་འདུན་པ་དང་མང་མོས་ཀྱི་བསམ་ཕྱོགས། མང་མོས་པས་ག་རེ་དཔེར་ན་བྱེད་ཡས་ན་དེའི་ལམ་ལ་ཁོང་ཕེབས་ཀྱི་རེད་མ་གཏོགས། ཡིན་གཅིག་མིན་གཅིག་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་འདོད་པ་ལྟར་དུ་དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། འོ་དེ་འདྲ་སོང་ཙང་། ད་དེ་འདྲ་བྱས་ནས་སྤེན་པ་ཚེ་རིང་ཁོ་རང་དངོས་གནས་བསམ་བློ་ཡག་པོ་བཏང་ན་ད་བསམ་བློ་ཡག་པོ་བཏང་ན་ཡག་པོ་འདུག་མ་གཏོགས་ཇོ་རོང་པ་ཡག་པོ་རེད་ས་མ་རེད་ད། རྩ་བ་ཉིད་ནས་ཁོ་ཡོང་ས་མ་རེད་ད། ཇོ་རོང་པ་ཡོང་ས་མ་རེད། འོ་ད་དེ་རིང་ངས་དེའི་དཔེར་ན་ལབ་ཡས་ཆེད་དུ་སླེབས་ཡིན་པ། སྤྱིར་བཏང་ཁོ་ར་ད་ཕེ་སི་བུག་ལ་ཡང་སེ་ཡང་སེ་ཡོང་དགོས་འདུག་ང་ཚོ་དེ་ལས་ཀ་གསར་པ་ཅིག་འགོ་ཚུགས་ཙང་དེ་ལས་ཁུངས་ལ་རྟག་པར་ཞིག་འགྲོ་དགོས་འདུག་ཡང་འགྲིག་གི་མི་འདུག་ར། ལས་ཁུངས་ལ་འགྲོ་དགོས་ར། དེ་སོང་ཙང་ཡང་སེ་ཡང་སེ་ཡོང་རག་གི་མི་འདུག་ད་དེ་རིང་ངས་དངོས་གནས་ཅིག་མཐའ་མ་ད་ག་རེ་ཞུ་ཡ་ལབ་དུས། ད་ག་ཚོད་ཉེ་ཆར་རེད། འཆི་མེད་ལྷ་མོ་ལགས་ནི། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་གི་ནང་ནས་དངོས་གནས། བུ་མོ་ཧ་ལས་ཀྱི་དངོས་གནས་སེམས་ཤུགས་ཆེན་པོ། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ། སྲིད་སྐྱོང་རེ་ལྷག་ས་ཀྱི་སེམས་ཤུགས་ཡོད་མཁན། སྲིད་སྐྱོང་རེ་ལྷག་ས་ཡོད་མཁན་ཤ་ཚ་སེམས་ལ་ཡོད་མཁན་གྱི་བུ་མོ་དེ་ལ། ང་ཚོ་དངོས་གནས་སྙིང་ཐག་པ་ནས་དངོས་གནས་ཐུགས་རྗེ་ཆེ། ད་འཆི་མེད་ལྷ་མོ་མོ་རང་ག་པར་བསྡད་ཡོད་ན་དངོས་གནས་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཤོག་ང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་མོ་ལ་དངོས་གནས་ང་ཚོ་འདི་ལབ་ཡ་རེད་བ། ཧ་ལས་ཀྱི་དངོས་གནས་སེམས་ཤུགས་ཆེན་པོ། དཔའ་བློ་ཁོག་ཆེན་པོ། དཔའ་བློ་ཁོག་བསྟན་ས་ལ་བསྟན་ཡ་རེད་བ། མུ་ཁོ་ས་ང་རང་ཚོ་བུད་མེད་ལོ་ཆུང་ཆུང་དེ་འདྲ་བསད་ནས་མེ་མདའ་གཞུས་ནས་བསད་ཡ་དེ་ཚོ་དཔའ་བློ་ཁོག་རྩ་བ་ཉིད་ནས་མ་རེད། དཔའ་བློ་ཁོག་དངོས་གནས་ཡོད་ས་ན་ད་རྒྱ་མི་ལ་ངོ་རྒོལ་བྱེད་དགོས་ཀྱི་རེད། རེད་བ། ང་རང་ཚོ་བོད་ཀྱི་རྩ་དོན་དོན་དག་ལ་དཔའ་བློ་ཁོག་བསྟན་དགོས་རེད། ད་ལྟའི་དེ་ཉིད་ཡིན་ན་དཔེར་ན་ཆ་བཞག་པ་ན་ད་ད་ལྟ་བར་དུ་ང་ཚོ་དཔེར་ན་ཉེ་ཆར་བསོད་ནམས་ལྷ་མོ་ལགས་ནི་བུ་མོ་དེ་ལ་ང་ཚོ་འཆི་མེད་ལྷ་མོ། འཆི་མེད་ལྷ་མོ་ལ་ང་ཚོ་སྙིང་ཐག་པ་ནས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་མ་གཏོགས་ད་ང་རང་ཚོ་བོད་པའི་གི་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལ་དཔའ་བློ་ཁོག་བསྟན་བྱས་ནས་ཅིག་བརྩེ་བའི་ཐོག་ནས་དངོས་གནས་ཅིག་བསད་ཡ་དང་གཏུབ་ཡ་རྩ་བ་ཉིད་ནས་ཁོ་རང་མ་གནང་རོགས་བྱེད་ཟེར་དངོས་གནས་དེ་ཞུ་ཡ་རེད་བ། ག་ཚད་ཧ་ལས་ཀྱི་དངོས་གནས་གནས་ཚུལ་སེམས་པ་སྐྱོ་དགོས་ཡ་ཅིག་ང་ཚོ་སུད་སི་དང་ད་ཧྥ་རན་སི་ཡོད་ཀྱོག་གི་བུ་དེ་གི་སུད་སི་ཡོད་ཀྱོག་བུ་མོ་ཅིག་བསད་འདུག་བ། ད་གང་ཅི་ཡིན་ན། ཅིག་དགའ་མ་དགའ་ལབ་མཁན་དེ་སོ་སོ་ཡོང་བའི་སྐབས་སུ་དགའ་ལབ་མཁན་དེ་ཅིག་མ་དགའ་ལབ་ཡ་ཅིག་ར། དགའ་མ་དགའ་ལབ་མཁན་དེ་སོ་སོ་སེམས་ཀྱི་གཏིང་ནས་དེ་བྱེད་ཡ་རེད་མ་གཏོགས་ཨུ་ཚུགས་རྒྱབ་པའི་སྒོ་ནས་དགའ་བོ་དཔེར་ན་ང་མཉམ་པོ་དགའ་བོ་བྱེད་དགོས་ལབ་ཡ་ཅིག་ར། དེ་རྩ་བ་ཉིད་ནས་ལབ་ན་འགྲིག་གི་ཡོད་མ་རེད། དེ་དངོས་གནས་དེ་འདྲ་བྱས་པ་ན་དགའ་བོ་དེ་ཡང་དགའ་བོ་ཚད་ལྡན་ཅིག་ཆགས་ཀྱི་མ་རེད། ཕན་ཚུན་གཅིག་གིས་གཅིག་ལ་དགའ་ལབ་མཁན་དེ་སེམས་གཏིང་གི་སྒོ་ནས་དགའ་དགོས་ཀྱི་རེད། སེམས་གཏིང་གི་ཐོག་ནས་ཕན་ཚུན་གཉིས་ཆ་ལ་དགའ་བ་ནི་དེ་དགའ་བོ་ཅིག་ར། དེའི་ངོས་ནས་མི་ཚེ་དེ་བརྟན་པོ་བསྡད་ཀྱི་རེད། དེ་མ་གཏོགས་ཅིག་རྣམ་པ་སྒོ་ནས་ལྟ་ཡ་དང་ཅིག་ཨུ་ཚུགས་རྒྱག་ཡ་དང་ཅིག་དཔེར་ན་ཅིག་འཇིགས་སྣང་དང་དཔེར་ན་འཇིགས་སྐུལ་གྱི་ཐོག་ནས་དཔེར་ན་དགའ་བོ་སྒྲིག་ཡ་ཅིག་རོ། དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད་རོ། དེ་འདྲ་སོང་ཙང་ད་ཉེ་ཆར་ང་ཚོ་ད་དེ་དཔེར་ན་ཡུ་རོབ་ནང་ལ་དེ་འདྲ་བྱུང་རེད། ད་སུད་སི་ལ་བུ་མོ་ཅིག་བསད་རེད། ཧྥ་རན་སི་གི་དེ་ཉིད་ཀྱི་ཕོ་གསར་གཅིག་གིས། ད་སོང་ཙང་དེ་ཚོ་ཧ་ལས་ཀྱི་སེམས་པ་སྐྱོ་དགོས་ཡ་རེད། དེ་འདྲའི་ཕྱག་ལས་ང་རང་ཚོ་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་རྩ་བ་ནས་གནང་རྒྱུ་ཡོད་མ་རེད། དེ་ནས་ད་ལྟ་ཡིན་ན་ཕྱིའི་རྒྱལ་ཁབ་ག་བ་ལ་བལྟས་ནས་བོད་པ་ལབ་མཁན་དེ་དངོས་གནས་ཅིག་མིག་ལྟ་ཡང་འདྲི་བྱེད་ས་གི་མི་གཅིག་ལ་དངོས་གནས་ཁོ་ར་བཞག་དགོས་རེད། དཔེར་ན་ང་རང་བསྡད་ས་ནས་ཡིན་ན་བོད་པ་དེ་ཚོ་ལ་དཔེ་གུས་ཞབས་དང་བརྩི་བཀུར་ཡོད་རེད། ང་རང་ཚོ་གི་ད་ཅིག་བོད་མི་གི་ཅིག་རང་བཙན་གཙང་མ་རེད་ཟེར་ལབ་མཁན་ཁ་ནས་ལབ་གི་ཡོད་མ་རེད་མ་གཏོགས། བོད་པ་སྐྱབས་བཅོལ་ཞུ་མཁན་དཔེར་ན་ག་ཚོད་ཅིག་སྐྱབས་བཅོལ་ཞུ་མཁན་འདིར་སླེབས་པ་ཡིན་ན་ཡང་། དཔེར་ན་ཅིག་རྒྱལ་ཁབ་སྤྱི་དང་མ་འདྲ་བའི། རོ། རྒྱལ་ཁབ་སྤྱི་དང་མ་འདྲ་བའི་དཔེར་ན་ཅིག་སྐྱབས་བཅོལ་སྤྲད་སྟངས་ཡིན་ན་རེད། སྐྱབས་བཅོལ་ལམ་སང་རག་ཡ། ཡུན་རིང་པོ་སྐྱབས་བཅོལ་ཁང་ན་བསྡད་ཅི་ནས་བསྡད་དགོས་མ་ཐུབ་པ་དཔེར་ན་དེ་འདྲ་ཚང་མ་ག་རེ་བསྟན་དགོས་ལབ་དུས། ང་རང་ཚོ་བོད་པའི་གི་མི་དེ་ལ་ཕྱིའི་རྒྱལ་ཁབ་ཐོག་ནས་དངོས་གནས་གུས་ཞབས་དང་བརྩི་བཀུར་ཡོད་པ། ཡིན་ན་ང་ཚོ་བོད་དེ་རང་བཙན་གཙང་མ་རེད་ལབ་མཁན་དེ་གཞུང་གི་ཐོག་ནས་ལབ་ཐུབ་ཀྱི་མ་རེད་བ། དེ་ང་ཚོ་མི་མང་ཚང་མས་ཀྱི་རེད་བ། མི་མང་ཚང་མས་ཀྱི་འདེམས་བསྐོ་བྱེད་ཕྱོགས་ཀྱི་དཔོན་པོ་ཡིན་དུས་མི་མང་དེ་ཚོའི་གི་མོས་པ་དང་བསམ་པ་ལ་བསྟུན་བྱས་ནས་དཔོན་པོ་དེ་ཡང་ལས་ཀ་བྱེད་དགོས་དུས་རང་བཙན་གཙང་མ་རེད་ཟེར་ལབ་དགོས་མ་རེད་མ་གཏོགས། དེ་མ་གཏོགས་བོད་པ་སྐྱབས་བཅོལ་ཞུ་མཁན་ག་ཚད་ཅིག་སླེབས་པ་ཡིན་ན་ཡང་རྒྱལ་ཁབ་སྤྱི་དང་མ་འདྲ་བའི་སྐྱབས་བཅོལ་གཞན་དག་སྤྱི་དང་མ་འདྲ་བའི་མགྱོགས་པོ་རག་ཡ། རག་ཚར་བའི་སྐབས་སུ་རོགས་པ་བྱེད་ད་ཡིན་ན་ང་ཚོ་བོད་པ་ཡིན་ཟེར་ལབ་པ་ཡིན་ན་དེ་ལ་དངོས་གནས་ཅིག་མཐོང་སྤྱི་དང་མ་འདྲ་བའི་དངོས་གནས་ཡོད་རེད་ད། ད་དེ་མཐོང་དེ་ང་ཚོ་བརླག་བཅུག་རྒྱུ་ཡོད་མ་རེད། ད་ད་ལྟ་ཉེ་ཆར་དཔེར་ན་སུད་སི་ལ་བུ་མོ་ཅིག་བསད་པ་ལབ་མཁན་དེ་སུད་སི་ནང་ཡོད་ཆོག་གི་སུད་སི་མི་ཚང་མས་ཧ་གོ་ཚར་བ་རེད། ད་དེ་གི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དངོས་གནས་ག་རེ་སོང་ད་ཅིག་མིང་ཆད་ཆེན་པོ་ཞེ་པོ་ཅིག་བཞག་ཡོད་རེད། མི་གི་ལྟ་ས་ལས་ནས་དཔེར་ན་ཅིག་ལྟ་མ་བདེ་པོ་ཅིག་བཟོས་ཡོད་རེད། བོད་པ་ལབ་མཁན་དེ་ཁོ་ན་ཅིག་ནམ་རྒྱུན་ཡིན་ན་བུ་དྷི་སི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་རྗེས་འཇུག་ད་ལྟ་བར་དུ་ཡིན་ན་ང་ནི་སུད་སི་ནང་ལ་དེ་འདྲའི་སྡུག་ཅག་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཚོ་སུད་སི་ནང་ཡོད་ཆོག་གི་དཔེར་ན་མི་མང་དེ་ཚོ་ཕྱོགས་ཡིན་ན་བོད་པ་ལབ་མཁན་དེ་ལ་དངོས་གནས་ཅིག་ཏོག་ཙམ་སྤྱི་དང་མ་འདྲ་བའི་དངོས་གནས་ཅིག་མཐོང་བཞག་གོ་རེད། ད་དེ་ང་ཚོ་མཐོང་རྩ་བ་ཉིད་ནས་བརླག་བཅུག་རྒྱུ་ཡོད་མ་རེད། རེད་བ། ཕྱིའི་རྒྱལ་ཁབ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གི་བསད་རེས་གཏུབ་རེས་བྱས། ཅིག་དགའ་བོ་དྲག་ག་ཅིག་སོ་སོ་དགའ་མ་དགའ་ཟེར་ན་དགའ་མ་དགའ་ཡོང་སྲིད་པ་རེད་བ། རེད་བ། ཅིག་མ་བའི་སྐབས་སུ་དེ་ལ་ཨུ་ཚུགས་རྒྱབ་བྱས་ནས་དེ་ཅིག་མེད་ལབ་ཚར་སོང་ན་དེ་ཅིག་བསད་ཡ་དང་གཏུབ་ཡ་དང་དེ་ལ་འཇིགས་སྐུལ་བྱེད་ཡ་དང་དེ་ལ་འཇིགས་སྐྲག་སྐུལ་ཡ་ཅིག་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། དེ་སོང་ཙང་ད་ལྟ་བར་དུ་ང་རང་ཚོ་ཕྱིའི་རྒྱལ་ཁབ་ནང་ལ་བོད་པའི་གི་མིང་ལབ་མཁན་དེ་བོད་པ་ལབ་མཁན་གྱི་མི་དེ་ལ་དངོས་གནས་ཚང་མས་གི་ངོས་ནས་ཅིག་བལྟས་པའི་སྐབས་སུ་ཡིན་ན་ལྟ་ཕྱོགས་ལ་དངོས་གནས་ཡག་ཕྱོགས་རེད་བ། སྤྱོད་པ་དེ་ཚོ་ཡིན་ན་དངོས་གནས་ཡག་པོ་ཡོད་པ། དཔེར་ན་མི་ལ་དཔེར་ན་ཅིག་བྱམས་སྙིང་རྗེ་ཡོད་མཁན། མི་དེ་ཚོ་ཚང་མ་དངོས་གནས་མིག་ལྟ་ཡང་འདྲེ་བྱེད་ས་ཀྱི་དངོས་གནས་རེད་ད། ཇོ་རིན་པོ་རེད། དེ་ཚོ་ད་དེ་རྩ་བ་ཉིད་བརླག་བཅུག་རྒྱུ་ཡོད་མ་རེད། དཔའ་ལོག་གི་ཡོད་ན་དངོས་གནས་རྒྱ་མི་ལ་བསྟན་དགོས་རེད། དཔའ་ཡོད་གི་ཡོད་དངོས་གནས་ཁོ་ར་དཔའ་ལོག་གི་ཡོད་ན། ང་རང་ཚོ་བོད་པའི་རྩ་དོན་ལ་དངོས་གནས་དཔའ་ལོག་གི་བསྟན་དགོས་རེད། ནང་ལ་ག་རེ་དཔའ་ལོག་གི་བསྟན་བསྡད་རྒྱུ་རེད། དེ་འདྲ་སོང་ཙང་ད་དེ་འདྲ་རྩ་བ་ཉིད་ནས་ཁོ་ར་མ་གནང་རོགས་བྱེད་ལ་ཡིན། དངོས་གནས་ཧ་ལས་ཀྱི་སེམས་པ་སྐྱོ་དགོས་ཡ་དངོས་གནས་གནས་ཚུལ་རེད། དངོས་གནས་བུ་མོ་ལོ་ཆུང་ཆུང་ཅིག་ད་ག་ས་མི་ཚེ་ཁོ་ར་དཔེར་ན་ཅིག་རྫོགས་མ་རེད་དོ། དངོས་གནས་མི་ཚེ་དེ་དཔེར་ན་མེད་པ་བཟོ་ཡ་ཆོག་ར། དེ་ཧ་ལས་དགོས་ཡ་དངོས་གནས་སེམས་པ་སྐྱོ་དགོས་ཡ་རེད། བུ་དེ་ཡིན་ན་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད། ད་ཁོ་རང་ད་ད་ལྟ་བཙོན་ཁང་ནང་ཡོད་རེད་བ། དེ་འདྲ་སོང་ཙང་བསམ་བློ་ཡག་པོ་བཏང་དགོས་རེད། རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་མ་འོངས་པ་ང་རང་ཚོ་ན་གཞོན་ཕོ་མོ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་བཞུགས་བསྡད་མཁན་དེ་ཚོ། དགའ་བོ་ལབ་མཁན་དེ་དངོས་གནས་ཕན་ཚུན་གཉིས་ཆ་བྱུང་ནས་དགའ་དགོས་ཀྱི་རེད། དེ་སོང་དེ་ལ་ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། དེ་ལ་འཇིགས་སྐྲག་དང་འཇིགས་སྐུལ་བཏང་རྒྱུ་ཡོད་མ་རེད། མཁྱེན་སོང་ཨ། འོ་ད་དེ་དེ་འདྲ་ཤོད་ཡིན། དེ་ནས་ད་ངས་དཔེར་ན་མཐའ་མ་དེ་ལ་ད། ང་རང་ཚོ་གི་འཆི་མེད་ལྷ་མོ་ལབ་མཁན་ད་བུ་མོ་དེ་ལ་དངོས་གནས་ཁོ་རང་ངས་ལག་གཉིས་ཐལ་མོ་སྦྱར་ནས། མོ་རང་གིས་ང་རང་ཚོ་གི་བཙན་བྱོལ་བོད་རིགས་སྤུན་ཟླ་བོད་པའི་གི་རྩ་དོན་དོན་དག་ལ་ལོ་དཔེར་ན་ཉི་མ་གསུམ་གྷི་རིས་གི་བཙོན་ཁང་ནང་ལ་བསྡད་བྱས་ནས་ང་རང་ཚོ་བོད་པའི་གི་རྩ་དོན་དོན་དག་ལས་འགུལ་སྤེལ་བ་དེ་ལ། ང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དུས་ནམ་ཡང་བརྗེད་ཀྱི་མེད། ཁྱོད་རང་ག་བ་ལ་བསྡད་ཡོད་ན་དངོས་གནས་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཤོག་ཟེར་ད་ང་ཚོ་ཞུ་ཡ་རེད་བ། འོ་ཐུགས་རྗེ་གནང་།